ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་ཤེས་ཡོན་འགན་འཛིན་རྒན་བསོད་ནམས་སྲི་གཅོད་ལགས། བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་ཡང་ཤེས་ཡོན་གྱི་ཐོག་ལ་ཡང་ཕྱག་ལས་གནང་བྱས་བྱས་ལོ་ངོ་38ལྷག་འགྲོ་གི་ཡོད་རེད། རྒན་ལགས་ལྟ་བུ་མཚོན་པ་ཡིན་ན། འདས་པའི་གི་ལོ་ངོ་38འདིའི་ནང་ལོགས་ནས་ལོ་ངོ་20ཙམ་ཅིག་སུ་ཇཱ་བོད་ཁྱིམ་སློབ་གྲྭའི་ནང་ལོགས་ལ་ཡང་བོད་ཀྱི་ས་ཁུལ་འདྲ་མིན་ནས་ཕེབས་པའི་བོད་ཕྲུག་སློབ་མ་ཚོ་དང་མཉམ་དུ་བཏང་ཡོད་པ་མ་ཟད། སྐབས་དེ་དུས་སུ་ཇཱ་སློབ་གྲྭའི་གི་སློབ་མ་ཚོས་ད་ཆ་རྒན་ལགས་ལ་ཡང་རླབས་ཆེན་གྱི་སློབ་སྤྱི་བྱས་བྱས་ནས་ཆེ་བསྟོད་གནང་བཞིན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་རྒན་བསོད་ནམས་སྲི་གཅོད་ལགས་དང་ལྷན་དུ་འདས་པའི་ལོ་ངོ་38ལྷག་གི་ཤེས་ཡོན་ཐོག་གི་ཕྱག་ལས་དང་འབྲེལ་བྱས་ང་ཚོ་ཕྱིར་ལྟ་ཅིག་ཞུ་གི་ཡིན། ཨ་ནི་འདི་དང་འབྲེལ་བྱས་ང་ཚོ་བོད་ནང་ལོགས་ནས་བོད་ཕྲུག་སློབ་མ་ཕེབས་ཡ་འདི་ཉུང་ལ་ཕྱིན་པ་འདིའི་རྐྱེན་གྱིས་ཡང་ཤེས་ཡོན་ཐོག་ལ་ཤུགས་རྐྱེན་ག་རེ་ཐེབས་ཡོད་མེད་དེ་འདྲའི་ཐོག་ལ་ཡང་ང་ཚོ་བཀའ་མོལ་ཅིག་ཞུ་གི་ཡིན། ཨ་ནི་རྒན་ལགས་ད་རེས་དུས་ཚོད་གནང་བ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ང་ད་ལྟ་ཐོག་མ་དེ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྒན་ལགས་བོད་ཕྲུག་གི་ཤེས་ཡོན་ཐོག་ལ་ཡང་ད་ཕྱག་ལས་གནང་བྱས་ལོ་38འགྲོ་བསྡད་ཀྱི་ཡོད་རེད། འདི་ལ་ཡང་རྒན་ལགས་ཀྱིས་སྡོམ་ཅིག་བསྐྱོན་པ་ཡིན་ན་ག་འདྲས་སྐྱོན་གྱི་རེད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཤེས་ཡོན་གྱི་ཐོག་ལ་ཡང་ཆུང་ཆུང་ནས་འཚར་ལོངས་བྱས། ཨ་ནི་དེ་ནས་ཤེས་ཡོན་ནང་ལས་ཀ་བྱེད་ཡ་གོ་སྐབས་རག་པ་དེ་འདྲ་སོང་དུས་ཙམ་པ་དེའི་ཉམས་མྱོང་ཞིག་བཞག་པ་ཡིན་ན་ཐོག་མ་འགོ་བཙུགས་ནས་བྱས་བྱས་ཨ་ནི་ད་ལྟ་བར་དུ་སོ་སོ་གདེང་སྤོབས་ཆེན་པོའི་ཐོག་ནས་ཨ་ནི་ལས་ཀ་དེ་གའི་དེ་ལ་སྤྱི་ཚོགས་ཞབས་ཞུ་ཆེན་པོ་ཞིག་སྒྲུབ་ཡའི་གོ་སྐབས་རག་སོང་བསམ་པ་གི་ཐོག་ནས་ང་སྤོབས་པ་ཆེན་པོ་རེ་ཞུས་ཡོད་ལགས། ལགས་སོ། རྒན་ལགས་ད་ལྟ་1970ཐམ་པའི་ལོ་མཇུག་ལ་བོད་ནས་ཚུར་ཕེབས་ཡིན་ས་རེད། རེད། ང་ཕྱི་ལོ་1970ཐམ་པའི་གི་ལོ་མཇུག་ཚོ་ལ་བོད་ཕྲུག་ཁྱིམ་སྡེ་ལ་འབྱོར་བ་རེད། ད་ང་གསར་འབྱོར་རོ་ཞིག་ལགས་ས་རེད། བོད་ནས་ཚུར་ད་ལྟ་ང་ཚོ་མུ་སྟང་ཟེར་ས་ས་ཆ་དེ་ནས་བྱས་བལ་ཡུལ་ལ་འབྱོར། ལམ་ཁ་དུ་བ་ལ་ད་དངོས་གནས་དྲང་གནས་ཞེ་པོ་དཀའ་སྡུག་མྱངས་ཡོད་རེད། འདི་ནས་ད་ཕ་མ་གཉིས་མེད་བྱས་བུ་ཕྲུག་དྭ་ཕྲུག་རོ་ཞིག་ལྷག་པ་རེད་བ། ཨ་ནི་དྭ་ཕྲུག་ལྷག་སོང་ཙང་ཨ་ནི་ཕ་ནས་བོད་མི་ཁ་ཤས་ཀྱི་རོགས་པའི་ཐོག་ནས་ཨ་ནི་བུ་ཕྲུག་ཁྱིམ་སྡེ་ལ་ཡར་གོ་སྐབས་འདི་རག་ཅིག་སློབ་སྦྱོང་བྱེད་ཡས་ཀྱི་ཨ་ནི་70ཐམ་པ་ནས་འགོ་བཙུགས་པ་རེད། ཨ་ལེ་འདི་རྒན་ལགས་སྐུ་རྐྱང་ཡིན་ན། ཐོག་མར་བོད་ནས་ཡོང་དུས་ཙམ་པ་ད་ངའི་ཨ་མ་ལགས་དང་རྨོ་མོ་དང་དེ་ཚོ་ཡོད། ཨ་ནི་དེ་ནས་ལམ་ཁ་ལ་ཡ་ད་དཀའ་ངལ་ཞེ་པོ་འཕྲད་བྱས་ཁོང་ཚོ་དེ་གའི་དེ་བལ་ཡུལ་སླེབས་དུས་ཙམ་པ་ད་ལྟ་གློ་ནད་དེ་ཕོག་བྱས་ཨ་ནི་འདས་གྲོངས་ཕྱིན་སོང་། ཨ་ནི་འདས་གྲོངས་ཕྱིན་པ་སོང་ཙང་ཨ་ནི་དེ་དུས་ཙམ་པ་ཨ་ནི་ཕ་གའི་བལ་ཡུལ་གྱི་ད་ལྟ་གཞིས་ཆགས་ཇའོ་ལ་ཁེལ་ཟེར་ས་དེ་གི་ནང་ལོགས་ལ་ཡ་ཨ་ནི་ང་མི་ཚང་གཅིག་གིས་བདག་པོ་བརྒྱབ་པ་རེད། མི་ཚང་དེ་གི་གཞུག་གུ་ཨ་ནི་བུ་ཕྲུག་ཁྱིམ་སྡེ་ལ་ཡ་དེ་འདྲའི་སྐུ་གཡོག་ཁག་བགོ་བྱས་ཨ་ནི་ང་དེ་བུ་ཕྲུག་ཁྱིམ་སྡེ་སློབ་གྲྭ་ལ་ཚུད་པ་རེད། ཁྱེད་ལ་ད་ལྟ་མི་ཚང་ང་གཅིག་པོ་རེད། ད་གང་ལྟར་ངའི་སྤུན་ཀྱག་ཆུང་བ་ཅིག་རེད། དེ་འདས་གྲོངས་ཕྱིན་པ་རེད། དེ་མིན་ད་བཙན་བྱོལ་ནང་ལ་ང་ཁེར་རྐྱང་རེད། སྤོས་འདྲ་བ་གཅིག་པ་རེད། ལགས་སོ། རྒན་ལགས་1970ཐམ་པའི་གི་ལོ་མཇུག་དེ་བ་ལ་ད་སྐྱབས་བཅོལ་ནང་ལོགས་ལ་ཕེབས་རེད། དེ་ནས་བྱས་བྱས་ནས་ད་སློབ་སྦྱོང་ཁག་འཐུས་ཚང་གནང་གྲུབ་པའི་རྗེས་ལ་ཡ་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་ཕེབས་བྱས་དགེ་རྒན་གྱི་ཕྱག་ལས་གནང་ཡ་དེ་ཐོག་མར་འགོ་བཙུགས་ཤག་རྒན་ལགས་སྤྱིར་བཏང་ཆུང་དུས་ནས་དགེ་རྒན་གནང་དགོས་བསམ་པའི་གི་དམིགས་ཡུལ་ར་ཅིག་ཡོད་ན། ད་ང་འདུག་ད་ལྟ་བསམ་བློ་མར་ཅིག་བཏང་བ་ཡིན་ན། ཨ་ནི་དེར་སླེབས་དུས་ཙམ་པ་ཕལ་ཆེར་ལོ་10འདྲ་བོ་དེ་འདྲ་ཡིན་ས་རེད། བྱས་ཙང་ཕྲུ་གུ་སྤྱི་བདེ་སྤྱི་སྲུང་ནང་བཞིན་ཕྲུ་གུ་ཆུང་ཆུང་གི་སློབ་སྦྱོང་བྱེད་གོ་སྐབས་རག་ཡོད་མ་རེད། ཡིན་ན་ཡང་དེ་དུས་ད་ཕྲུ་གུ་དེ་ཕྲན་བུ་རྒན་པའི་གྲས་འདྲ་བོ་ཅིག་བྱས་བྱས་ཨ་ནི་སློབ་སྦྱོང་འདུག་བྱས། ཨ་ནི་དེ་ནས་དེ་རྡ་སྟེང་ནས་འཛིན་གྲྭ་10པ་ཐོན། དེའི་གཞུག་ལ་མཐོ་རིམ་སློབ་གྲྭ་ཅན་དི་གར་ཕྱིན་པ་རེད། ཨ་ནི་ཅན་དི་གར་ལ་ཡང་ང་དེ་ཚན་རིག་དང་ཨང་རྩིས་ཐོག་སློབ་སྦྱོང་བྱས། ཐོག་མའི་ཆ་ལ་དགེ་རྒན་བྱེད་དགོས་བསམ་བསམ་གྱི་ད་ཅིག་ག་རེ་ཟེར་རེད། དེ་འདྲའི་དམིགས་ཡུལ་གསལ་པོ་དེ་འདྲ་ད་གང་ཡང་མེད། ད་རྒྱུ་མཚན་ག་རེ་ཟེར་ན་སྐབས་དེ་དུས་ཙམ་པ་ད་རྣམ་པ་ཚོས་གསན་ཡོད་འགྲོ། ཅིག་མ་འོངས་པ་ན་སྤྱི་ཚོགས་ཞབས་ཞུ་ཞུ་དགོས་རེད་ཟེར་གྱི་གཙོ་བོ་རེད་ཅིག་མ་གཏོགས། ལས་དོན་འདི་འདྲའི་ཅིག་སྒང་ལ་བྱེད་དགོས་རེད་ཟེར་གྱི་ཅིག་ལམ་སྟོན་དང་། ད་ག་ནང་བཞིན་དེ་རིང་ཁ་སང་ཡོད་པ་ནང་བཞིན་གྱི་ཅིག་གོ་སྐབས་མང་པོ་དང་འདེམས་སྒྲུག་མང་པོ་ཡང་འདི་འདྲའི་སློབ་སྟོན་ཞེ་དྲག་རག་མ་མྱོང་། ཨ་ནི་ཡིན་ན་ཡང་ང་རང་དེ་དུས་ཙམ་པ་སློབ་གྲྭ་ནས་བྱས་བྱས་ད་ཅིག་ག་རེ་ཟེར་རེད། ཁྱིམ་ཚང་ནང་ལ་བསྡད་དགོས་ཡིན་ན་རེད། འཛིན་གྲྭ་ཡིན་ནའི་རེད། སློབ་གྲྭའི་ནང་ལ་ཡིན་ནའི་རེད། དེ་འདྲའི་རྒན་བདག་རུ་ཞིག་བྱས། འདི་ནང་བཞིན་གྱི་ཡང་དེ་དགུན་ཁ་གུང་སེང་འགྲོ་ས་མེད་དུས་ཙམ་པ་ཡང་ཕྲུ་གུ་ཏོག་ཙམ་ཕྲན་བུ་རྒན་པའི་གྲས་ཡིན་ཙང་ཡང་དེ་ཁྱིམ་ཚང་དུ་བ་ལ་བསྡད་དེ་དུས་ཏོག་ཙམ་ཕར་ཚུར་སྐྱོར་རྒྱག་ཡ་རུ་དེ་འདྲ་བྱས་འདུག་བྱས། འདི་ནས་ང་དེ་སློབ་སྦྱོང་འདི་ཚར་ནས་ད་ལྟ་མཐོ་རིམ་སློབ་གྲྭ་ཕྱིན་ཞུས་རོ། དགེ་རྒན་ཡོང་ཚེ་དེ་ང་ཤུགས་རྐྱེན་གཙོ་བོ་ཞིག་ད་ལྟ་ང་ཚོ་རྒན་ངག་དབང་རྡོ་རྗེ་ལགས་ཀྱིས་ང་དངོས་གནས་བྱམས་སྐྱོང་དང་སློབ་གསོ་ཁ་བརྡ་མང་པོ་བྱས་མྱོང་། བྱས་ཙང་རྒན་ལགས་ཡང་སློབ་ཁྲིད་དང་དེ་འདྲའི་སྒང་དཔེ་མཁས་པ་རེད། ཡག་པོ་རེད། འདིའི་གི་ཏོག་ཙམ་དབྱིངས་ར་ཞིག་བྱུང་སོང་། འདི་ནས་མ་གིའི་མཐོ་རིམ་སློབ་གྲྭ་ཚར་འགྲོ་ཡི་དུས་ཨ་ནི་དེ་བོད་ཁྱིམ་དེ་ཡ་ད་སྔ་དྲོ་ས་ལ་དགེ་རྒན་དགོས་མཁོ་ཞེ་པོ་ཆགས་ཀྱི་འདུག་དེའི་ནང་ནས་ཨང་རྩིས་དང་ཚན་རིག་དགེ་རྒན་དགོས་མཁོ་ཆགས་སོང་། ཨ་ནི་བསམ་བློ་བཏང་ལོང་ས་གང་ཡང་མ་བྱུང་། ཨ་ནི་ཡར་ཤོག་གསུངས་སོང་། ཨ་ནི་འདི་ནས་ཁ་ཐུག་སྐོར་དེ་ཡོང་བྱས་ངས་དེ་དགེ་རྒན་ལས་ཀ་དེ་འགོ་བཙུགས་བཞག་པ་རེད། དེ་དུས་སློབ་གྲྭ་ལ་སློབ་ཕྲུག་ག་ཚོད་ཟེར་ན་རྒན་ལགས་དགེ་རྒན་ཕེབས་དུས། ང་དེ་དུས་ཙམ་ཕྲུ་གུ་མང་པོ་འདུག 1500 600ཡོད་ས་རེད། ད་ང་ད་ལྟ་ཏག་ཏག་དེ་ཞུ་ཐུབ་མི་འདུག་རྡ་སྟེང་རེད་བ། ཨ་ནི་ང་དེ་སླེབས་དུས་ཙམ་པ་ད་སློབ་ཁྲིད་བརྒྱུད་རིམ་འདིའི་ནང་ལ་ཡ་ག་རེ་ཟེར་རེད། ང་རང་ནམ་རྒྱུན་ བསམ་བཏང་དུས་ཙམ་དགའ་ཚོར་བྱེད་ཡག་ཅིག་རེད་བ། སྐབས་དེ་དུས་ཙམ་པ་ཨ་ནི་ང་བསླབ་ས་དེ་གའི་དེ་མང་ཆེ་བོད་ནས་འབྱོར་བ་དེ་འདྲ་རེད། དེ་དུས་ད་ཕྱིའི་སྒོ་མོ་ཕྱེ་རེད་ཟེར་གནས་ཚུལ་དེ་འདྲ་འདུག་བ། 79 80དེ་བ་ནས་འགོ་བཙུགས་སོང་ང་། འདི་དུས་ཙམ་པ་བོད་ནས་ཡོང་མཁན་མང་པོ་ཞེ་པོ་ཅིག་ཡོད་རེད་དེ། བོད་ནས་ཡོང་མཁན་དེ་ཚོ་དེ་བོད་ཁྱིམ་ནང་ལ་དཔེ་མང་པོ་ཡོད་རེད། ང་མ་ནས་ཐོན་པ་དང་ང་འཛིན་གྲྭ་དང་པོ་བསླབ་ས་དེ་གའི་དེ་མང་ཆེ་ཅིག་བོད་ནས་ཡོང་མཁན་ཕྲུ་གུ་དེ་འདྲ་དང་། འདི་ནས་མང་པོ་ཅིག་ཡང་འབྲུག་ལ་དཀའ་ངལ་འཕྲད་ཙང་འབྲུག་ནས་ཡོང་བའི་ཕྲུ་གུ་མང་པོ་ཡོད་རེད། ངའི་ཕྲུ་གུ་སློབ་ཁྲིད་བྱེད་ས་ཚང་མ་ད་བོད་ནས་ཡོང་མཁན་དང་འབྲུག་ནས་ཡོང་མཁན་ཡིན་དུས་ང་ཚོ་མང་པོ་ཅིག་ལ་དཀའ་ངལ་དེ་འདྲ་བོ་འདྲ་བོ་འདུག་བ། འདི་ནས་བྱས་ནས་ང་ལས་ཀ་དེ་ཅིག་ང་རའི་བསམ་བློའི་ནང་ལ་འགོ་བཙུགས་ས་སྐོར་ཡག་པོ་ཞིག་འགོ་བཙུགས་ཐུབ་སོང་བསམ་བསམ་རེ་ཞིག་མཚམས་མཚམས་དགའ་ཚོར་རེ་ཡོང་གི་ཡོད། རྡ་སྟེང་ལ་ཕལ་ཆེར་ལོ་11ཞུ་ཡིན་ས་རེད་ཀྱི། རེད། ད་རྡ་སྟེང་ལ་ང་1984སྤྱི་ཟླ་4པ་ནས་འགོ་བཙུགས་པ་རེད། རྡ་སྟེང་ནས་སུ་ཇཱ་སློབ་གྲྭ་ལ་ཕེབས་དགོས་བྱུང་བ་རེད། སྐབས་དེ་དུས་ཡང་སུ་ཇཱ་ལ་ཡང་དགེ་རྒན་གྱི་དཀའ་ངལ་འཕྲད་བཞིན་པའི་གི་གནས་སྟངས་འདྲ་བོ་ཅིག་དང་དེ་འདྲའི་གི་དུས་ཚོད་ཅིག་ལ་ཕར་ཕེབས་དགོས་བྱུང་རེད། ད་སྤྱིར་བཏང་ད་ང་སུ་ཇཱ་སློབ་གྲྭ་ལ་ཡང་ཕ་གིར་སླེབས་ཡ་དེ་ང་ཁང་ཚན་དགེ་རྒན་དེ་ནས་བྱས་པ་རེད། རྡ་སྟེང་དེ་དུས་ཁང་ཚན་དགེ་རྒན་ང་ཚོ་དེ་དུས་གཞས་ཞབས་བྲོ་ལ་དབྱིངས་ཞེ་པོ་བྱས། ཨ་ནི་དེ་ཤུགས་ཆེན་པོ་རེ་ཡོད་རེད། དེ་ཡང་ཡིག་རྩིས་ཀྱི་ཤེས་ཡོན་ཙམ་མ་ཡིན་པའི་ཐོག་ནས། བྱས་ཙང་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཕ་ནས་ཕར་ཅིག་ཁང་ཚན་གྱི་དོན་དག་ལ་ཡ་དུ་བ་ཆས་གོས་གཡར་ཡ་སོགས་དེ་འདྲས་དང་། ཨ་ནི་སློབ་གྲྭ་ལ་འགྲོ་ཡ་དེ་འདྲས་བྱུང་། འདི་གཡས་གཡོན་དགོན་སྡེ་དེ་འདྲས་ལ་མཇལ་ཁ་བཅར་ཡ་དེ་འདྲས་བྱུང་། དེ་དུས་ནས་གནས་ཚུལ་རོབ་ཙམ་ཅིག་གོ་གི་ཡོད། འཛིན་སྐྱོང་ནས་ད་གཙོ་བོ་ཨ་ནི་ང་ཕ་གིའི་ག་རེ་ཟེར་རེད། དང་པོ་འགོ་སྟོད་དུ་བ་པ་ཏི་ཀུ་ལི་ཡ་གལ་ཆེ་ཅིག་གར་འགྲོ་དགོས་རེད་ཟེར་གི་བཀའ་མོལ་བྱུང་ཤག་འདིའི་གཞུག་ལ་ཡ་ཨ་ནི་སུ་ཇཱ་སློབ་གྲྭ་ལ་ཡ་དེ་དུས་ཙམ་པ་སྐུ་ངོ་བཀའ་ཟུར་ཐུབ་བསྟན་ལུང་ལགས་རེད། ཨ་ནི་ཁོ་རང་བརྒྱུད་བྱས་འདི་བཀའ་མོལ་དེ་འདྲ་གནང་ཡོད་ས་རེད། དེ་དུས་ཙམ་པ་ཤེས་ཡོན་འགན་འཛིན་ད་རྒན་ངག་དབང་རྡོ་རྗེ་ལགས་གཙོ་བོར་བྱས་པའི་ཐོག་ནས་ཨ་ནི་ང་ཕ་གིའི་གལ་ཆེ་ལ་བཏང་བ་རེད། དེ་ཡིན་དུས་ཙམ་པ་གལ་ཆེ་ངས་ལོ་གཅིག་བྱས་ཡིན་པ། དེ་དུས་ད་གནས་ཚུལ་དེ་ད་ལྟ་བཀའ་འདྲི་གནང་བ་ནང་བཞིན་དེའི་སྐོར་འབིག་ཙི་ཞིག་ཞུས་པ་ཡིན་ན་རེད་བ། དེ་དུས་སློབ་གྲྭ་འདི་ང་ཚོ་ཆེད་དུ་མངགས་ནས་ད་ང་རང་ཚོ་བོད་ནས་ཡོང་མཁན་ཚོ་རང་གི་ཆེད་དུ་ཐོག་མར་དེ་ལ་ཡ་ཕྲུ་གུ་ན་གཞོན་འདི་ཚོའི་ཆེད་དུ་ང་ཚོ་སྦིར་གཞིས་ཆགས་བལ་ལས་གཞིས་ཆགས་དེ་ལ་ཡ་བལ་ལས་ཀྱི་ཁང་པ་དེ་འདྲ་གཡར་བྱས་ཁོང་ཚོ་བཙུགས་ཤག་དེ་དུས་ཕོ་མོ་བསྡོམས་བྱས་ཕྲུ་གུ་68ཙམ་འདུག་དེ་ནས་90ཐམ་པའི་གི་ལོ་མཇུག་ལ་ད་བཀའ་ཤག་ནས་ད་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་གྱི་ཐོག་ལ་ཡ་ཅིག་མི་ཆའི་ཐོག་ནས་རེད། ཉམས་མྱོང་ཐོག་ནས་རེད། འཛིན་སྐྱོང་ཐོག་ནས་རེད། ག་ལ་གང་འཚམ་གྱི་ཅིག་ག་རེ་ཟེར་རེད། ཡག་པོ་ཡོད་པ་དང་ཉམས་མྱོང་ཡོད་པ་སོང་ཙང་འདི་བོད་ཕྲུག་ཁྱིམ་སྡེ་ལ་རྩིས་ཕུལ་ཡ་གི་དེ་འདྲའི་ཁོང་ཚོ་བཀའ་མོལ་བྱུང་ཤག་སྐབས་དེ་དུས་ཙམ་པ་ཕལ་ཆེར་སྐུ་ངོ་བཀའ་ཟུར་བསོད་ནམས་སྟོབས་རྒྱལ་ཡིན་པ་འདྲ། ཨ་ནི་བྱས་ཙང་90ཐམ་པའི་གི་སྤྱི་ཟླ་11ནང་ལོགས་ལ་ཡ་ཨ་ནི་བོད་ཁྱིམ་ནས་ད་ལྟ་རྒན་བསྟན་འཛིན་ལགས་དམ་པ་ལགས་དེ་གི་ཨ་ནི་འདུག་སེ་བྱས་ཐུགས་འགན་བཞེས། དེ་དུས་ཙམ་པ་རྒན་བསྟན་འཛིན་དམ་པ་ལགས་དེ་ཡོད་རེད། ཨ་ནི་ད་ལྟ་པད་མ་ཚེ་རིང་ཟེར་ཅིག་ཡོད་རེད། ཨ་ནི་དེ་ནས་རྒན་ངག་དབང་དགེ་ལེགས་ལགས་ཟེར་ཅིག་ཡོད་རེད། དེ་ནས་རྒྱལ་སྤྱི་ཨ་ནི་ང་རང་ཚོ་རྒན་ཚེ་དབང་དོན་ལྡན་ལགས་ཟེར་ཅིག་ཁོ་རང་ཚོ་གིས་ད་དེ་ཐུགས་འགན་གཙོ་བོ་རུ་དེ་དེ་དུས་བཞེས་གནང་ཤག་འདི་བྱེད་དུས་ཙམ་པ་ད་དེ་འདྲ་བྱས་ནས་བྱས་བྱས་དེའི་བར་དུ་དེ་ནས་དེ་ཁྱུར་ནས་ཡང་རྒན་པ་སངས་དབང་འདུས་ལགས་འདུག་ཕྱག་ལས་ལོ་ཁ་ཤས་ཤིག་གནང་རེད། འགན་འཛིན་གྱི་ཐོག་ནས། དེའི་གཞུག་ལ་ནི་པ་སངས་དབང་འདུས་ལགས་དང་ད་ལྟ་འདི་ཡོད་ང་ཚོ་བཀའ་ཟུར་སྐུ་ངོ་ཐུབ་བསྟན་ལུང་རིགས་ལགས་ཁོ་རང་ཚོ་ཕྱག་རོགས་གནང་། ང་95ལོ་ལ་རྒྱལ་སྤྱི་གི་མིང་ཐོག་ནས་ཕ་གིར་གནས་སྤོས་བྱས། འདི་ནས་95ནས་ད་ངས་ལས་རོགས་དེ་དུས་སློབ་གྲྭ་འདི་སློབ་གྲྭ་ཆེ་ཆུང་གཉིས་ཡོད་རེད། ད་ངས་རུབ་གནས་ཚུལ་རེ་འབིགས་སུ་ཞུས་པ་ཡིན་ན། སློབ་གྲྭ་ཆེ་ཆུང་གཉིས་ག་རེ་ཟེར་ན་སློབ་གྲྭ་རྒན་པ་འདི་ཨ་ནི་ད་ལྟ་སུ་ཇཱ་ཟེར་དེང་སང་ཡོངས་གྲགས་བོད་དེ་དེ་རེད། སློབ་གྲྭ་ཆུང་བ་འདི་ལ་ཡ་SOS ལབ་དགོས་རེད་ང་ཚོ། དེ་ག་རེ་བྱས་ནས་རེད་ཟེར་ན། དེའི་ཁང་པ་ཨར་ལས་དེ་གའི་ཚང་མ་ལོ་ཨ་ནི་SOS གི་རོགས་ཚོགས་ཀྱིས་ཨ་ནི་རོགས་སྐྱོར་གནང་བཞག་ཅིག་རེད། དེ་དུས་ཕྲུ་གུ་དཔེ་ཁ་མེད་སྣེ་མེད་ཞེ་པོ་ཅིག་ཡོང་གི་ཡོད་པ་སོང་ཙང་ཨ་ནི་དེ་རྡ་སྟེང་དང་དེའི་གཡས་གཡོན་ཤོང་གི་མེད་དུས་ཨ་ནི་ཕ་གའི་རང་ལ་ཕྲུ་གུ་ཆུང་བའི་ཁོངས་གཏོགས་ཕྲུ་གུ་303ཙམ་ཞིག་ཧོབ་རྒྱག་སྐོར་གནས་སྤོས་བྱེད་དགོས་ཁེལ་རེད། དེ་བྱས་པའི་ཞོར་དེ་དུས་སློབ་གྲྭ་གཉིས་འདི་གཅིག་མ་རེད། ཁ་ཁ་རེད། ཨ་ནི་དེ་ནས་96ལོ་ལ་ཡ་ད་སྐུ་ངོ་ཐུབ་བསྟན་ལུང་ལགས་ཐད་བསྐོས་ཀྱིས་ཨ་ནི་སྤྱི་འཐུས་ནང་ལ་ཡར་ཕེབས། ཨ་ནི་དེ་ནས་ང་ཕ་གིར་སློབ་སྤྱི་བསྐོས་པ་རེད། ད་ལོ་གཅིག་ངས་དགེ་ཆེ་ཞུས་ལ་དེ་ནས་སློབ་སྤྱིའི་མིང་ནས་བྱས། ཨ་ནི་ངས་ལོ་གཅིག་ག་ཚོད་རེད། སློབ་སྤྱི་བྱས། ཨ་ནི་དེའི་གཞུག་ལ་རྒན་པད་མ་ཚུལ་ཁྲིམས་ལགས་ཞེས་བྱས་ཡང་ང་ཚོའི་ལས་བྱེད་ཟུར་པ་རེད། ཁོ་རང་འགན་འཛིན་བྱས། ཨ་ནི་97ནས་ད་ག་ཚོད་རེད། སློབ་གྲྭ་ཆེ་ཆུང་གཉིས་ཨ་ནི་འཛིན་སྐྱོང་གཅིག་གི་འོག་ལ་ཡར་འདུག་ཟེར་བྱས་ཟླ་སྒྲིལ་བཏང་རེད། འདི་ནས་བྱས་བྱས་ད་མུ་མཐུད་བྱས་ད་ངས་ཕ་གིར་ལས་ཀ་བྱས་རེད་བ། ད་སྐབས་དེ་དུས་ཙམ་པ་ད་ཡིག་དྲི་བ་གཙོ་བོ་དེ་ནང་ལ་སོང་བ་ཡིན་ན་ད་དགེ་རྒན་སྐབས་དེ་དུས་ཙམ་པ་མི་རིགས་མང་པོ་བྱས། ཕྲུ་གུ་མང་པོ་བྱས། ཕྲུ་གུ་ཆེན་པོ་དང་ཆུང་ཆུང་དང་ཚང་མ་ཡོད་རེད་ད། དེའི་ནང་ནས་ཨ་ནི་རྒན་པ་དེ་ད་རྣམ་པ་ཚོས་མཁྱེན་གྱི་རེད། སྐབས་དེ་དུས་ཙམ་པ་ལོ་14་ནས་17་བར་གྱི་ཕྲུ་གུ་གི་ལོ་ཚད་དེ་སློབ་གྲྭ་འགྲོ་ས་ཕ་གི་མ་གཏོགས་ཡོད་མ་རེད། 14་མ་ཐབ་དེ་གས་དེ་ཨ་ནི་ང་ཚོ་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་ལ་ཡ་བརྒྱ་ཆ་75་དང་25་བྱས་ནས་འདུག་འགྲོ་གི་ཡོད་རེད་ཕྲུ་གུ། བྱས་ཙང་དེ་དུས་ཙམ་པ་ཨ་ནི་དེ་ལས་རྒན་པ་དེ་གས་དེ་ང་ཚོ་ཤེས་རབ་དགའ་ཚལ་གླིང་སློབ་གྲྭ་བྱས། ཨ་ནི་གཞན་པ་དེ་གས་དེ་གྲྭ་བཙུན་ཁག་དང་དགོན་སྡེ་ཁག་ལ་ཕེབས་མཁན་དེ་གནས་ཚུལ་གཅིག་བྱས། བྱས་ཙང་ད་དེ་དུས་ཙམ་པ་ཕྲུ་གུ་ལོ་14་ནས་17་བར་ག་ཡིན་དུས་ཙམ་པ་ད་ཕྲུ་གུ་ཧྲོག་པོ་ཞེ་པོ་ཅིག་ཡོད་རེད། ཕྲུ་གུ་ཆེན་པོ་རེད་བ། ཁོ་དེ་འདྲས་མང་པོ་ཡོད་རེད། ཨ་ནི་དེ་དུས་ད་ཁོ་ཕྲུ་གུ་མང་པོ་བྱས། ཨ་ནི་ཕ་གིའི་སློབ་གྲྭ་དེ་གསར་པ་རེ་ཅིག་བརླག་ཙམ་བྱས་བྱས་དགེ་རྒན་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། དེ་དུས་ང་རང་ག་རེ་ཟེར་རེད། སློབ་སྤྱི་བྱས་ཡང་དགེ་རྒན་གྱི་ལས་ཀ་དེ་འདྲས་ཕྲན་བུ་བྱས་ཡིན། སྤྱིར་བཏང་ད་ལྟ་རྒན་ལགས་སྐབས་དེ་དུས་ཡིན་པ་ཡིན་ན་རྡ་སྟེང་སློབ་གྲྭ་ལ་ཡང་བོད་ནས་སླེབས་མཁན་སློབ་ཕྲུག་མ་ག་ལ་གང་འཚམ་ཡོད་རེད་བ། རེད། རྒན་ལགས་དེ་ནས་ཕར་ཕེབས་དུས་ཙམ་པ་ལ་ཡང་སློབ་གྲྭ་གཉིས་བར་ལ་ཁྱད་པར་འདྲ་བོ་དེ་འདྲ་ག་རེ་གཟིགས་ཡོད་ན། ཕ་གིའི་དང་པོ་སླེབས་དུས་ཙམ་པ་ད་ང་རའི་ཚོར་བ་ཟེར་དགོས་རེད། ང་གཉིས་ཉམས་མྱོང་དེ་ཕྲུ་གུ་གྲངས་ཀ་ག་ལ་གང་འཚམ་མང་པོ་བྱས། ཨ་ནི་ཕྲུ་གུ་ཆེན་པོ་བྱས། ཨ་ནི་བོད་ཀྱི་ས་ཁུལ་ཆ་ཚང་ནས་ཡིན་དུས་ཙམ་པ་ཅིག་ཕ་ཡུལ་གྱི་སྐད་དེ་ཚོ་འདྲ་མ་འདྲ་དང་དམ་པོ་མང་པོ་བྱས། ཁོང་ཚོའི་གི་དངོས་གནས་དྲང་གནས་ཐོག་མར་བོད་ནས་ཚུར་ཡོང་ཡ་གི་ཐོག་ནས་བྱས་པ་ཡིན་ནའི་ད་ང་ཚོས་སྐད་ཆ་མང་པོ་དྲིས་པའི་སྐབས་ལ་ཡ་ཨ་ནི་ཁོང་ཚོ་གཙོ་ཆེ་དེ་སྐྱབས་མགོན་རིན་པོ་ཆེ་གི་ད་མཇལ་ཁ་ཞུ་ཡ་དང་བཀའ་སློབ་ཞུ་ཡ་དེ་བྱས། འདི་ནས་སློབ་སྦྱོང་གི་ཐོག་ནས་འདུག་སེ་ཡོང་ཡིན་བྱས། འདི་འདྲས་ཡིན་དུས་ཙམ་པ་ད་ཕ་གི་ནང་ལ་སློབ་སྦྱོང་བྱས་མྱོང་མཁན་དང་མ་མྱོང་མཁན་དང་ཁ་ཤས་རྩ་བ་ཉིད་ནས་དཔེར་སློབ་སྦྱོང་འགྲོ་མ་མྱོང་མཁན་འབྲོག་ས་རང་ཐད་ཀར་ཡོང་མཁན་ད་དཔེ་མང་པོ་ཞེ་པོ་ཅིག་ཡོད་རེད། ད་རྡ་སྟེང་ནང་ལ་ཡ་ཆ་ཚང་ར་ཅིག་ད་ག་རེ་ཟེར་རེད། སློབ་གྲྭ་དང་མ་སོང་ན་གཞིས་ཆགས་ཅིག་བརྟན་པོ་བྱས་བྱས་ད་སློབ་གྲྭ་རང་གི་སྒྲིག་འཛུགས་ཀྱི་རྣམ་པའི་ཐོག་ནས་སྒྲོམ་གཞི་ཡག་པོ་ཡོད་རེད་བ། ད་ཕ་གི་ལ་འདི་འདྲས་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཨ་ནི་སློབ་སྦྱོང་གི་ཤེས་ཚད་དེ་འདྲ་མ་འདྲ་ཞེ་པོ་ཅིག་བྱས། ཁོ་རང་ཚོ་གི་ཅིག་རེ་བ་ཆེན་པོ་ཞེ་པོ་ཡོད་རེད། མང་ཆེ་ལ་རེ་བ་ཆེན་པོ་ཡོད་རེད། དེ་བྱེད་དུས་ཙམ་པ་ང་རའི་རྩ་བའི་ནང་ལ་བསྡད་བསྡད་པའི་དང་ཕ་གི་བྱས་པ་ན་ཕ་གིའི་ཕྲུ་གུ་དེ་ཚོ་བསམ་སྟངས་དང་རེ་བ་དང་ཅིག་དེ་ཚོ་དཔེ་བྱེད་ཀྱི་ཡོད་དུས་ཙམ་པ་ཏོག་ཙམ་ངས་ད་ག་འདྲས་རུ་བྱས་ཡོང་བསམ་ང་ཏོག་ཙམ་སེམས་ནང་ལ་ཡང་དངངས་འཚབ་དེ་བྱུང་། ག་རེ་ཟེར་ན་ང་དེ་འདྲའི་འཛིན་སྐྱོང་ཆེན་པོ་དེ་འདྲ་བྱས་ཡོད་མ་རེད་བ། དེ་བྱས་མེད་དུས་ཙམ་པ་ད་ངས་ག་འདྲས་རུ་ཞིག་བྱས་ཡོང་བསམ་བསམ་ར་ཅིག་ཁོང་ཚོའི་རེ་བ་དེ་ཏག་ཏག་འགྲུབ་ཐུབ་ཡོང་མ་ཡོང་ད་འདི་འདྲའི་གནས་སྟངས་བསམ་སྟངས་དེ་འོ་ད་ངས་ཅིག་བྱས་ད་བྱེད་དགོས་འདུག་ཟེར་སེམས་ནང་ལ་ཡ་དེ་འདྲའི་བསམ་བློ་དེ་འདྲ་དེ་མང་པོ་འཁོར་མྱོང་། ཡིན་ན་ཡང་སྐབས་དེ་དུས་ཙམ་པ་ད་ང་ར་དེའི་སྐབས་ཀྱི་སྐུ་ལས་སྐྱོན་མཁན་དེ་ཚོས་ཀྱི་ཅིག་རྨང་གཞི་རེ་བ་དེ་རོབ་ཙམ་ཅིག་བཏིང་ཚར་དུས་ཙམ་པ་དེ་བསམ་བློའི་ནང་ལ་ཡ་དེའི་ལས་ཀ་བྱས་པ་དང་ཕ་གི་གཉིས་ལ་ཡ་ཁྱད་པར་ཆེན་པོ་ཞིག་དང་ཤུགས་ཆེན་པོ་ཞིག་རྒྱབ་དགོས་ཡ་གི་བསམ་བློ་དེ་འདྲ་འཁོར་མྱོང་ཡོད། རྒན་ལགས་ད་ལྟ་གོང་ལ་ཡ་ཁྱུག་ཞིག་གསུངས་སོང་། སྐབས་དེ་དུས་སུ་ཇཱ་བོད་ཁྱིམ་སློབ་གྲྭ་ནང་ལོགས་ལ་ཡིན་པ་ཡིན་ན་བོད་ཀྱི་ས་ཁུལ་འདྲ་མ་འདྲ་ནས་ཕེབས་སྐྱོར་གྱི་སློབ་ཕྲུག་ཚང་མ་འཛོམས་ས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་སྐབས་ལ་ཡ་ཨ་ནི་ཡང་ཅིག་དགུང་ལོའི་གི་གནས་བབ་ཐོག་ནས་ཡང་གདོང་ལེན་གནང་དགོས་ཡ་ཡོད་རེད། ཡང་འཕྲོད་བསྟེན་གྱི་ཆ་ནས་ཡང་ཕ་གི་ལ་གདོང་ལེན་གནང་དགོས་ཡ་གནས་སྟངས་དང་དེ་འདྲའི་མང་པོ་བྱུང་གི་ཡོད་རེད། རྒན་ལགས་ད་ལྟ་དྲན་གསོ་ཅིག་ཞུས་པ་ཡིན་ན་གནད་དོན་གདོང་ལེན་གནང་དགོས་ཡ་གནད་འགག་རེད། ད་རྡ་སྟེང་ནས་ཕར་ཕྱིན་ཡིན་དུས་ཙམ་པ་རྡ་སྟེང་ནང་ལ་ཡ་ད་ཁྱིམ་ཚང་རེད། སྡོད་ཁང་རེད། མཐུན་རྐྱེན་རེད། དགེ་རྒན་རེད། གང་ཅིའི་ཐོག་ལ་ཡག་པོ་ཡོད་རེད་བ། ད་དངོས་གནས་སློབ་གྲྭ་རྙིང་པ་རེད། སློབ་གྲྭ་ཨ་མ་རེད། དཔེ་ཡག་པོ་ཡོད་རེད་བ། ད་ཕ་གིར་འགྲོ་དུས་ཙམ་པ་འདི་ནང་བཞིན་ཕ་གི་ལ་མི་འདུག་བ། ཅིག་འཆར་གཞི་ཞིབ་ཚགས་པོ་བཏིང་ཡས་ཀྱི་ཅིག་ག་རེ་ཟེར་རེད། དུས་ཚོད་རོ་ཅིག་དཔེ་ཁོམ་མ་ཁོམ་གྱི་ཐོག་ནས་ད་དེ་འདྲས་ཅིག་ཡིན་དུས་ཙམ་པ་གདོང་ལེན་བྱེད་དགོས་ཡས་མང་པོ་བྱུང་སོང་། དཔེར་ན་ཆ་བཞག་པ་ཡིན་ན་བོད་ནས་ཡོང་མཁན་གྱི་ཕྲུ་གུ་ཅིག་ད་ཕ་གི་རང་ད་ལྟ་ངས་ཆུང་བ་དེ་ཕར་བཞག་ནས་རོ་ཨ་ལེ་ཆུ་ཆད་དེ་ཅིག་གོ་བསམ་བཏང་བ་ཡིན་ན་ཧ་ལམ་ཉི་མ་རྟག་པར་ཡོང་མཁན་རོ་ཞུ་བ་རེད། ད་གང་ལྟར་ཆུ་ཚོད་སྔ་ཕྱི་དེ་འདྲ་ག་གེ་ཡོད་མ་རེད། ག་དུས་འབྱོར་བ་ཡིན་ནའི་ང་ཚོས་སྣེ་ལེན་ཞུ་ཡ་དང་དཔེ་འཚམས་འདྲི་ཞུ་ཡ་དང་དགའ་པོའི་ངང་ནས་དུ་ཞུ་ཡ་རེད་མ་གཏོགས་ག་གེ་ཡོད་མ་རེད། དེ་བྱེད་དུས་ལོ་འཁོར་མོ་ཁོ་རང་ཕྲུ་གུ་འབྱོར་བསྡད་ཀྱི་རེད་བ། དེ་འདྲས་འབྱོར་བསྡད་དུས་ཙམ་པ་ད་འཆར་གཞི་བཏིང་ཡ་དང་ཅིག་ཕ་གིའི་བཟོ་ལྟ་བཟོ་ཡ་རེད་བ། དེ་དཔེ་དཀའ་ལས་ཁག་པོ། དེ་འདྲས་ཀྱི་དཀའ་ངལ་དེ་འདྲས་བྱུང་བ་རེད། ད་ག་ནང་བཞིན་གྱི་ཡང་ད་ཕྲུ་གུ་འབྱོར་བ་ཡིན་ན་ཡང་ལམ་སང་ཅིག་སྣེ་ལེན་ཞུ་བ་ཙམ་མ་རེད། ཨ་ནི་དེ་རྒྱབ་ལྗོངས་ཀྱི་ལོ་རྒྱུས་ཕྲན་བུ་ཕྲན་བུ་བཀའ་འདྲི་ཞུ་དགོས་ཡ་དེ་འདྲས་ཡོང་གི་རེད། ཨ་ནི་དམིགས་ཡུལ་ག་རེ་ཡིན་མིན་དེ་འདྲས་བཀའ་འདྲི་ཞུ་དགོས་ཡ་དེ་འདྲས་ཡོང་གི་རེད། དེ་མིན་པའི་གི་གནད་དོན་ཁ་ཤས་ཁ་ཤས་སྐད་ཆ་བཤད་དུས་སྐད་ཆ་གོ་བརྡ་མ་འཕྲོད་ནས་དཀའ་ལས་ག་རེ་མྱངས་སོང་། ང་རང་ཚོ་ནང་ཁུལ་ལ་ཡང་སྐད་སྒྱུར་གཉིས་གསུམ་དེ་འདྲས་བཙུགས་དགོས་ཡ་གི་ང་ཉམས་མྱོང་དེ་འདྲས་བྱུང་། དེའི་ཐོག་ནས་ཨ་ནི་ཡང་སྐད་ཆ་དེ་ཡག་པོ་ཞིག་གོ་མ་འཕྲོད་པ་ཡིན་ན་ད་དགེ་རྒན་ཚོ་ལ་ཏན་ཏན་ཁོ་རང་སློབ་ཁྲིད་གནང་དུས་ད་དེ་སྐད་ཅིག་གོ་གི་ཡོད་འགྲོ་མེད་འགྲོ། ཨ་ནི་ཅིག་ཤེས་ཀྱི་ཡོད་འགྲོ་མེད་འགྲོ་བསམ་པའི་སེམས་འཚབ་འདྲ་བོ་དེ་འདྲས་དང་དེ་འདྲས་མང་པོ་བྱུང་། ང་ཚོ་སྡོད་ཁང་འདྲ་བོ་ཆ་མཚོན་པ་ཡིན་ན། ད་སྡོད་ཁང་ནང་ལ་ཡ་ཕྲུ་གུ་བཅུ་དང་མ་བཅུ་བཅུ་བྱས་བྱས་ད་དཔེ་ཞོགས་ཀས་དཔེ་ཁོ་རང་ཁང་པ་ཕྱེད་ཀ་ཙམ་ཞིག་དཔེ་གདན་འདུག་སེ་ཡར་བརྩིགས་བཞག་གི་རེད། རེད་བ། ཨ་ནི་ཡང་དགོང་དག་དཔེ་དེ་གའི་ཚང་མ་མར་ས་སྒང་བཏིང་བྱས་དཔེ་ཁོ་རང་ད་དཔེ་འདུག་སེ་བྱས་བྱས་སྡོད་ཁང་ནང་ལ་མ་ཤོང་ཞིག་ཞིག་ཕྱི་ལ་ཉལ་ནང་ཁང་པའི་ཐོག་ཁ་ལ་ཉལ་དགོས། གཡས་གཡོན་ལ་ཉལ་དགོས། དེ་འདྲའི་སྡོད་ཁང་ཐོག་ནས་དཀའ་ངལ། ད་ག་ནང་བཞིན་ཟས་བཅུད་ཐོག་ནས་ཡིན་པ་ཡིན་ན་བོད་ནས་ས་མཐོ་པོ་ནས་རེད། ཟས་བཅུད་ཡག་པོ་ཞེ་དྲག་རེད། དེ་རྒྱ་གར་ལུང་པའི་ནང་ལ་ཡང་ང་རང་ཚོ་ནམ་རྒྱུན་གྱི་རྒྱ་གར་གྱི་ཞིག་ཁ་ལག་ཟ་དུས་འདི་ཁོང་ཚོ་ལ་ཡང་འཕྲོད་མ་འཕྲོད་དེ་འདྲས་དང་ཨ་ནི་ཟས་བཅུད་དེ་འདང་མ་འདང་ཐོག་ནས་ཡང་དཀའ་ངལ། ད་ང་ཚོ་ཕ་གི་ཡག་ཤོས་འདྲ་བོ་དེ་ད་ཅིག་ང་རང་ཚང་མ་འཚར་ལོངས་བྱས་རོགས་འབྲས་ལྡི་ལི་ཟེར་སྐད་གྲགས་ཆེན་པོ་རེད་བ། དེ་ལྡི་ལི་འདྲ་བོ་དེ་དེ་ཚོ་དེ་ཁོ་ཚོ་དགའ་པོ་བྱེད་ཀྱི་མི་འདུག་བ། དེ་འདྲའི་ཐོག་ནས་དེ་དུས་སྤུ་གུ་རྙིང་པ་དེ་གས་དེ་ལ་སྙིང་རྗེ། ཁ་ལག་ཐོག་ནས་ད་ཟས་བཅུད་མ་འདང་བ་ཟེར་ནས་ཐབས་ཤེས་དང་ཡོད་རྒུ་བྱས་ཡོད་རེད། དེ་ཡིན་ནའི་རྒྱག་མ་རྒྱག་ཐོག་ནས་དཀའ་ངལ་དཔེ་བྱུང་ཡོད་རེད་བསམ་གི། ད་ཡིན་ནའི་སྐབས་དེ་དུས་ཡག་པོ་ཅིག་ག་རེ་ཡོད་རེད་ཟེར་ན། ཨ་རིའི་སྐྱབས་གསོ་གི་ད་གྲོ་ཆག་དང་སྣུམ་དེ་ཡོད་རེད་བ། བྱས་ཙང་ངས་དེ་དུས་ང་ད་ང་རང་ལས་རོགས་དེ་གས་ཚང་མས་ཀྱི་ཐབས་ཤེས་ཡོད་རྒུ་བྱས་ནས་ད་ཕ་གིར་ག་རེ་འབྱོར་བ་དེ་འབྱོར་བ་རང་བྱས། ཨ་ནི་བོད་ཁྱིམ་ཡན་ལག་ཁག་དང་སྦིར་གཞིས་ཆགས་དེ་བ་ལ་སྐྱབས་གསོ་གི་གྲོ་ཆག་དེ་གས་དེ་སློང་ཚུར་དེ་གས་དེ་ཚུར་རྩམ་པ་འཐག་ཨ་ནི་འདི་ནས་སྐྱབས་གསོ་སྣུམ་ཡོད་སའི་གི་སྣུམ་འབྱིང་བ་དེ་ཚུར་ཐབས་ཤེས་བྱས། ཨ་ནི་སྤུ་གུ་ཚོ་ལ་ཡ་ཉལ་ཁང་སོ་སོའི་ནང་ལ་ཡ་རྩམ་པ་དེ་ད་འབོག་རེ་རེ་རེ་འདུག་བཞག་བཞག་དགོས་རེད། རྩམ་པ་རེ་བ་དེ་ཁོ་རང་ཚོ་ཅིག་བཅུ་ཤོག་བཅུ་ཤོག་བཅུ་ཤོག་བྱས་ཅིག་མགོ་སྐོར་བྱས་བྱས་ད་ཅིག་སྐབས་བ་གི་གོ་རེ་བྱས་ས་ཅིག་དཔེ་དེ་འདྲ་བྱེད་ཀྱི་རེད་སྙིང་རྗེ། ད་དེའི་མཉམ་དུ་ལ་ཅིག་དེ་རིང་ཁ་སང་ནང་བཞིན་ཅིག་མར་དང་ཅིག་དེ་འདྲ་དཔེ་མང་གི་ཡོད་མ་རེད། ཡིན་ནའི་ད་ཁོ་རང་ཚོ་དེའི་གཡས་གཡོན་དུ་བ་སི་པན་འདྲ་བོ་དེ་འདྲ་བཙོང་མཁན་དེ་འདྲ་ཡོང་སྒོར་མོ་1་རེ་གཉིས་རེ་ཅིག་རེད། དེའི་སི་པན་དེ་བྱས་ཨ་ནི་དེ་པགས་ར་ཅིག་ཡོད། ཨ་ནི་པགས་དེ་སྐྱིད་པོ་ཞེ་པོ་ཅིག་ཟས་བྱས་དེ་འདྲས་བྱས་བྱས་ཟས་བཅུད་ཐོག་ནས་དཀའ་ངལ་འཕྲད་པ་རེད། དེ་འདྲའི་འོག་ལ། དེ་ནང་བཞིན་ད་འཕྲོད་བསྟེན་སྒང་ནས་བྱས་པ་ཡིན་ན་ད་བོད་ནས་ཡོང་མཁན་རེད། དཀའ་ལས་དེ་བརྒྱབ་པ་རེད། ཕ་མ་སྤུན་ཉེ་དེ་གས་ཡོད་རེད། ཡིན་ནའི་ཁོང་ཚོ་དཔེ་ཁོག་པ་ཆེན་པོ་རེད། དཔེ་ཁོག་པ་ཆེན་པོ་རེད། ཨ་ནི་ཚང་མ་མར་འདོན་ཐུབ་མ་རེད། འདི་ནང་ཉག་ཅིག་བསྡད་བྱས་ཨ་ནི་མི་གཅིག་སྐྱོན་ཆག་བྱུང་ན་དཔེ་སེམས་པ་སྐྱོ་པོ་ཡོད་རེད། གཅིག་ལ་དཀའ་ངལ་འཕྲད་སོང་ན་ཨ་ནི་འདི་གི་གཅིག་གྲོགས་མོ་དང་གཅིག་ལུང་པ་གཅིག་པ་ཟེར་མཁན་ཚང་མ་འཁོར་བྱས་དཔེ་སེམས་པ་སྐྱོ་པོ་ཡོད་རེད། ཨ་ནི་ཡང་ཊི་བི་ན་མཁན་མང་པོ་བྱུང་སོང་ཨ། དེ་ཡང་ཊི་བི་ན་བྱས་འཕྲོད་བསྟེན་ཐོག་ནས་དེ་འདྲའི་དཀའ་ངལ་དེ་འདྲའི་བྱུང་སོང་། འདི་ནང་བཞིན་གྱི་ད་མི་ཚོགས་མང་པོ་ཞིག་འདི་ལོ་དེ་འདྲའི་འབྱོར་དུས་ཙམ་པ་དགེ་རྒན་འདང་ངེས་བཞིན་པ་དེ་ཡོད་མ་རེད། སྐབས་དེ་དུས་ཙམ་པ་དགེ་རྒན་འོས་སྦྱོང་ཐོན་པ་དེ་འདྲ་མ་རེད། མང་ཆེ་དང་བླངས་དང་ད་ནང་བཞིན་གྱི་སྔོན་མ་བཀའ་ཤག་སྐབས་ནས་དུ་བ་དང་བླངས་བསྐོས་བཞག་པ་དེ་འདྲ་ཡོད་རེད། བོད་ཁྱིམ་ནས་བཏང་བཞག་པ་དེ་འདྲ་ཡོད་རེད། གང་ལྟར་དགེ་རྒན་འདི་གས་དེ་མེད་པས་ནས་དངོས་གནས་དྲང་གནས་དགེ་རྒན་འདི་ཚོ་གིས་དངོས་གནས་དཔེ་ཉིན་མཚན་མེད་པར་བློས་བཏང་བྱས་དཀའ་ལས་ཞེ་པོ་ཞིག་བརྒྱབ་ཡོད་རེད། མཐའ་མ་རྦད་ཁོ་ཚོ་གིས་ཅིག་ག་རེ་ཟེར་དགོས་རེད། ད་བོད་ནང་བསྡད་སྟངས་སོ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 ་མ་འདྲ་མང་པོ་ཡོད་དུས་ཙམ་པ་ད་སྒྲིག་འཛུགས་ཤིག་ནང་ལ་བསྡད་དགོས་དུས་ཨ་ནི་དེ་ཚོ་གི་ཅིག་གི་ཉལ་ཆས་ཡིན་བྱས་ནས་རྦད་ཉལ་ཆས་དང་ཉལ་ཁང་དེ་བྱས་ནས་རྦད་ཆ་ཚང་མར་བཏོན་བྱས་ཨ་ནི་རྦད་ཁོ་རེ་གཙང་མ་གཙང་རྐྱང་བཟོས་བྱས་ཨ་ནི་ཉལ་ཆས་དེ་ཚོ་བཟོ་ལྟ་དེ་འདྲའི་བཟོ་དགོས་རེད། དྲེག་ལྟ་དེ་འདྲའི་བཏིང་དགོས་རེད། ཉལ་ཁྲི་དེ་འདྲའི་བྱེད་དགོས་རེད། དེ་ཚོ་ཡིན་ནས་བེད་སྤྱོད་བྱས་བྱས་ད་གང་ལྟར་དགེ་རྒན་དེ་ཚོ་གིས་ཞེ་པོ་ཅིག་དཀའ་ལས་བརྒྱབ་ཡོད་རེད་བ། དེ་ནས་འཛིན་ཁང་ཐོག་ནས་ཡིན་ན་ད་འཛིན་ཁང་ཁྱོན་ནས་ཁོ་ར་དེ་དུས་འདང་བ་ཡོད་མ་རེད། དེ་བྱེད་དུས་ཙམ་པ་ད་ང་ཚོས་འཛིན་གྲྭ་ཁྲིད་ཡ་དེ་ག་དེ་ག་རེ་བྱེད་དགོས་རེད་ཟེར་ན། ཕྱི་ལོགས་ལ་ཁྲིད་དགོས་རེད། གནམ་གཤིས་ཡག་པོ་ཡོད་དུས་སྤང་སྒང་ལ་ཁྲིད་དགོས་རེད། ཞིང་ཁའི་སྒང་ལ་ཁྲིད་དགོས་རེད། འཛིན་གྲྭའི་གི་བར་ཁྱམས་དེ་ཚོ་ལ་ཁྲིད་དགོས་རེད། འཛིན་གྲྭ་ཁོ་རའི་ནང་ལ་ཁྲིད་དགོས་རེད། གཞན་ཞོགས་པ་ང་ཚོ་ཚོགས་ཁང་བྱུང་དུས་ཙམ་པ་ཚོགས་ཁང་གི་ཨ་ནི་སྟེང་ཤོག་བར་ལ་བཙུགས་བྱས་གང་ལྟར་འཛིན་གྲྭ་ལྔ་ཙམ་དེ་འདྲ་ཚུགས་པའི་གོ་སྐབས་འཛིན་གྲྭ་ཟེར་དེ་འདྲ་ཡོད་རེད། དེ་འདྲས་ཚུགས་དགོས་རེད་ལ། དེ་འདྲའི་ཐོག་ནས་ད་དཀའ་ངལ་ད་དང་ལེན་བྱེད་དགོས་ཡ་ད་དེ་ཚོ་དཔེ་མཚོན་ཙམ་རེད། ད་དངོས་གནས་ང་ཚོ་ད་གདོང་ལེན་རེད་དེ། ད་སྙིང་རྗེ་དེའི་སྐབས་ཀྱི་སྤུ་གུ་དང་དེའི་སྐབས་ཀྱི་ཡོང་མཁན་རེ་བ་དེ་ག་བྱེད་དུས་ཙམ་པ་ཁོང་ཚོ་ལ་ད་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་བསམ་པ་ནང་བཞིན་ཞིག་དང་ང་ཚོ་གི་བྱེད་དགོས་བསམ་བསམ་ཞིག་གི་ད་100%ད་ཕལ་ཆེར་བྱུང་ཡོད་མེད་དེ་ད་ལབ་ཚོད་ཁག་པོ་རེད། ད་དེའི་མཉམ་དུ་ལ་ཡ་ད་ང་ཕ་གིར་ཁོང་ཚོ་ལ་སློབ་སྦྱོང་ག་རེ་སྤྲད་ཡོད་མེད་ཞོར་བ་དེ་རོབ་ཙམ་ཅིག་ད་ལབ་ཡས་ཀྱི་བསམ་བློ་ཞིག་འཁོར་སོང་། སློབ་སྦྱོང་འདིའི་ནང་ལོགས་ལ་བརྒྱུད་རིམ་ནང་ལ་ཡ་སྤུ་གུ་ཆེ་དེ་ཚོ་ལ་སྐབས་དེ་དུས་ཙམ་པ་རྒྱལ་ཡོངས་འཛིན་གྲྭ་10པ་བྱས་བྱས་ད་ཨིན་ཇི་ནང་ལ་open school ཟེར་དེ་འདྲའི་སྐབས་བདུན་བཏང་ཡོད་རེད་ང་ཚོས། ད་དེའི་གཞུག་ལ་ཡ་ད་ང་ཚོ་དེ་གི་ལ་དག་གི་མི་འདུག་བྱས་བྱས་ཨ་ནི་ང་ཚོ་རྒྱ་གར་གཞུང་གི་དེབ་སྐྱེལ་ཡོད་པའི་གི་སློབ་གྲྭའི་ཐོག་ལ་ཡ་དེབ་སྐྱེལ་བྱེད་ཡས་ཀྱི་འབད་བརྩོན་བྱས་པ་རེད། འབད་བརྩོན་བྱས་བྱས་ཨ་ནི་ཡང་སྤུ་གུ་དབྱེ་བ་ཕྱེ་དགོས་རེད་བ། སྤུ་གུ་དབྱེ་བ་ཕྱེ་དུས་ཙམ་པ་ད་སྤུ་གུ་རེ་རེ་གི་དེ་འདྲའི་གི་ཤེས་ཡོན་གྱི་སྒྲོམ་གཞི་དེ་བཟོས་པའི་སྐབས་ལ་ཡ་སྐབས་དེ་དུས་ཙམ་པ་སྤུ་གུ་ཕལ་ཆེར་400ཙམ་ཞིག་ཡིན་ས་རེད། དེའི་ཤེས་ཡོན་གོང་མ་ད་ལྟ་ང་རྒན་ངག་དབང་རྡོ་རྗེ་ལགས་ཀྱིས་སྐུ་ལས་ཞེ་པོ་བསྐྱོན་བཞག་དེ་གས་ཚང་མས་དེ་ལོ་རྒྱུས་དང་ཅིག་ག་རེ་ཟེར་དགོས་རེད། ད་ག་རེ་བྱས་ཡོད་མེད་དེ་བྱས། འདི་ལ་དཔག་པའི་ང་ཚོ་ཤེས་ཡོན་དེ་བཟོས་ཡོད་རེད་བ། བྱས་ཙང་གཅིག་དེ་རྒྱལ་ཡོངས་འཛིན་གྲྭ་10པ་ཟེར་དེ་བྱས། གཉིས་པ་དེ་ཕུགས་ཐག་རིང་པོའི་བསམ་སྟངས་དེ་ད་ལྟ་རྒྱ་གར་གཞུང་མཉམ་དུ་དེབ་སྐྱེལ་བྱས་ནས་འཛིན་གྲྭ་བཟོ་ཡས་དེ་བྱས། ཡིན་ན་ཡང་སྤུ་གུ་མ་འདྲ་ཡོང་སོང་ཙང་ཨ་ནི་ཁོ་རང་ཚོར་དཔག་པའི་གི་སློབ་གྲྭ་མུ་མཐུད་ནས་འགྲོ་མཁན་ལ་ག་འདྲ་འགྲོ་གི་འདུག་ཡང་སློབ་གྲྭ་མུ་མཐུད་ནས་འགྲོ་གི་མེད་ན་ཨ་ནི་ཁོ་རང་ཚོ་ཅིག་ག་ཚོད་རེད། ཁམས་བསམ་བློ་ལ་མཐུན་པའི་ཐོག་ནས་ཨ་ནི་སྐད་ཡིག་སློབ་སྦྱོང་ག་རེ་བྱེད་དགོས་འདུག་ད་སྐད་ཡིག་ནང་ཆ་མཚོན་པ་ཡིན་ན་བོད་ཡིག་རྐྱང་པ་སོགས་སྦྱང་ཡས་དེ་འདྲ་བྱུང་བ་རེད། ཨིན་ཇི་རྐྱང་པ་སྦྱོང་ཡས་བྱུང་བ་རེད། ཨིན་ཇི་བོད་ཡིག་ཟུང་འབྲེལ་སྦྱང་ཡས་བྱུང་བ་རེད། གཞུག་གུ་ཡང་ང་ཚོས་ཡང་ཨིན་ཇི་བོད་ཡིག་ཨ་ནི་ཨང་རྩིས་དེ་གསུམ་ཡས་བྱུང་བ་རེད། ཡང་དེའི་གཞུག་ལ་ཡང་ཁ་སྣོན་བརྒྱབ་བྱས་ཨིན་ཇི་བོད་ཡིག་ཨང་རྩིས་ཁག་ལ་རྒྱ་སྐད་དང་རྒྱ་ཡིག་སྐད་དེ་ཡང་བསྐྱར་མ་བྱས་པར་ཕུགས་ལ་ད་ང་ཚོ་འབྲེལ་བ་བྱེད་ས་དེ་ག་རེ་བྱས་ནས་རྒྱ་མི་མཉམ་དུ་ཆགས་ཀྱི་ཡོད་སོང་ཙང་དེ་ཡང་གནད་འགག་བརྩིས་ནས་ང་ཚོས་རྒྱ་ཡིག་དེ་ག་དེ་ཆ་ཚང་ངོ་སྤྲོད་བྱས་པ་རེད། ད་འདི་འདྲ་གི་འཆར་གཞི་དེ་ག་བསྒྲིགས། འདི་ནས་ མཐའ་གཅིག་ཏུ་ཅིག་ག་རེ་ཟེར་དགོས་རེད། ད་ཡིག་རྩིས་དང་ཅིག་རིག་གནས་སྒང་ལ་ཡ་བྱེད་ཐུབ་འགྲོ་ཐུབ་མེད་པ་ཡིན་ན་ཡང་སོ་སོ་སོ་གི་རང་ཁ་རང་གསོ་དང་ཕར་རྐང་པའི་སྒང་ལངས་ཐུབ་ཡ་ལག་ཤེས་སློབ་སྦྱོང་ཚེམ་བུ་རེད། ལྷ་བྲིས་རེད། མོ་ཊ་སྦྱང་ཡས་རེད། ཞལ་ལག་བཟོ་ཡས་རེད། དེ་ཕར་ཕྱིས་སུ་ད་ལྡེ་ར་ལྡུན་བཏང་གི་ཡོད་རེད་བ། དེ་འདྲའི་ང་ཚོས་འགོ་བཙུགས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་དེའི་སློབ་སྦྱོང་འདིའི་ཐོག་ནས་ཨ་ནི་གོ་སྐབས་ཟེར་གི་རེད། ང་ཚོས་ཀྱི་ད་ཚིག་དེ་བེད་སྤྱོད་བཏང་དགོས་རེད། གོ་སྐབས་འཛིན་གྲྭ། དབྱིན་ཇི་ནང་ལ་Opportunities Class ལབ་ཡ་དེ་རེད། ད་དེའི་ནང་ལ་ལོ་གཉིས་ཨ་ནི་ཁོ་རང་བོད་ཡིག་དབྱིན་ཇི་ཨང་རྩིས་བྱས། དེའི་སྒང་ལ་ཡ་ད་ང་རང་ཚོ་བཟང་སྤྱོད་དང་འཇིག་རྟེན་མི་ཆོས་ཀྱི་སྤྱོད་པ་ད་འདྲ་མི་འདྲ་ཡོད་རེད་བ། དེ་གས་བྱས་ཟུར་སྦྱོང་རིག་གནས་ལོ་གཉིས་གཞུག་ལ་ང་ཚོས་ཀྱི་སྤྱི་རྒྱུགས་ཤིག་བཏང་གི་རེད། སྤྱི་རྒྱུགས་བཏང་བྱས་སྤྱི་རྒྱུགས་འདི་ནས་ཡ་བརྒྱ་ཆ་ཚད་གཞི་རུ་བཟོས་ཡོད་རེད། དེ་ཚད་བཟོས་སོང་ན་འཛིན་གྲྭ་དྲུག་པ་བརྒྱད་པ་དེ་འདྲ་འགྲོ་གི་རེད། ད་དཔེ་མཚོན་ར་ཞིག་ངས་ད་ལྟ་དྲན་པའི་སྒང་ལ་ཞུས་ཡོད་ན་ང་95ལ་ཕ་གིར་སླེབས་པའི་སྐབས་ལ་དགོངས་པ་དང་པོ་དེ་གོ་སྐབས་འཛིན་གྲྭ་གཉིས་པ་དེ་ང་བོད་ཕྲུག་ཁྱིམ་སྡེ་ཡོངས་རྫོགས་ཀྱི་འཛིན་གྲྭ་ལྔ་པའི་སྤྱི་རྒྱུགས་ནང་ལ་ཡ་འཛུལ་ཞུགས་བྱས་ཡིན། ཨང་དང་པོ་ཐོབ་རེད། ད་ཁོང་ཚོ་ལ་བོད་ཡིག་གནས་ཚད་ཡོད་པ་དང་མེད་པ་སྣ་ཚོགས་རེད། མི་མང་པོ་གིས་བོད་ཡིག་གནས་ཚད་ཡག་པོ་ཡོད་རེད་ཟེར་མཁན་དེ་འདྲ་ཡོད་རེད། དེ་འདྲ་མ་རེད། ཡོད་མཁན་ཡོད་རེད། མེད་མཁན་རྩ་བ་ཉིད་ནས་མེད་མཁན་དཀའ་ངལ་སྦྱངས་ནས་ཡོང་མཁན་དེ་འདྲ་ཡོད་རེད། ཚད་མཐོ་པོའི་སློབ་སྦྱོང་བྱེད་མཁན་ཡང་མང་པོ་ཡོད་ལ། ཡང་འདི་མིན་པའི་གི་ལག་ཤེས་སློབ་སྦྱོང་ནང་ལ་ཡང་དངོས་གནས་དྲང་གནས་མི་ཚེ་དཔེ་ཧྲ་ཏག་ཏག་བྱས་ལས་ཀ་བྱས་བྱས་སྤྱི་ཚོགས་ནང་ལ་མགོ་བཀྱག་བཀྱག་འགྲོ་མཁན་ཡང་མང་པོ་ཡོད། ད་འདི་ཚོ་ཡོང་ཡས་གཙོ་བོ་རོ་འདི་སྒྲོམ་གཞི་ཅིག་སྔོན་ནས་ཡོད་རེད། འདིའི་སྒང་ལ་ཤུགས་རྒྱབ་པ་རེད། ད་དགེ་རྒན་ལས་བྱེད་དེ་ཚོ་དངོས་གནས་དྲང་གནས་ད་ལྟ་མ་སྐབས་དེ་དུས་ཙམ་པ་ང་ཚོ་ཚང་མ་དཔེ་ད་མཉམ་ཟ་མཉམ་འཐུང་བྱས་ནས་དཔེ་ཁོ་རང་ཚང་མ་དཔེ་རྡོག་རྡོག་བྱས་ནས་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པ་འདིའི་དང་ཨ་ནི་སྤུ་གུ་ཚོའི་ངོས་ནས་ད་དཔེ་ད་ཧང་སང་ཡས་ཀྱི་བརྩོན་འགྲུས་ཆེན་པོ་རེད། དཔེ་མི་སྲིད་བརྩོན་པོ་རེད། ད་ཁོང་ཚོ་ལ་ཡ་དཀའ་ངལ་འདི་ག་རེ་ཟེར་ན་ད་སྐུ་མཁྱེན་ཏོག་ཙམ་ཉལ་རོགས་བྱེད་ཟེར་བ། གློག་མཐོང་ས་ཡོད་མ་རེད། གློག་མཐོང་བ་ཡིན་ན་དེ་ག་ས་ག་ལ་ཁོང་ཚོ་གིས་ད་སློབ་སྦྱོང་བྱེད་ཐུབ་རེད། མཚམས་མཚམས་གློག་གསལ་པོ་མེད་དེ་ཉིད་དེ་བརྡབ་དྲགས་སོགས་དེ་འདྲའི་བར་བྱས་རྗེས་མིག་ལ་དཀའ་ངལ་འཕྲད་དེ་འདྲས་ཀྱི་ང་ཚོ་མ་བྱེད་ཀྱི་ཟེར་ཡ་གི་གནས་སྟངས་དེ་འདྲས་མ་གཏོགས་བྱེད་ཀྱི་མི་འདུག་ཟེར་ཡ་གི་དཀའ་ངལ་དེ་ད་ཞེ་དྲག་ཤུགས་ཆེན་པོ་དེ་འདྲས་འཕྲད་མ་མྱོང་རེད་བ། ཁྱེད་ལ་ཡིན་པ་ཡིན་ནའི་ཐོག་མར་བོད་ནས་ཚུར་ཕེབས་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཕྱག་ལས་འདི་འགོ་བཙུགས་པའི་སྐབས་དེ་བ་ལ་ཡང་ཆེ་ཆེ་ནས་བོད་ནས་ཕེབས་སྐྱོར་སློབ་ཕྲུག་ཚོ་མཉམ་དུ་བཏང་དགོས་བྱུང་བ་རེད། ཕྱིས་སུ་ཡིན་པ་ཡིན་ནའི་ད་ལོ་ངོ་38ཀྱི་བརྒྱུད་རིམ་འདི་ནང་ལོགས་ནས་མང་ཆེ་ཅིག་སུ་ཇཱ་བོད་ཁྱིམ་ནང་ལོགས་ལ་བོད་ནས་ཕེབས་སྐྱོར་སློབ་ཕྲུག་ཚོ་མཉམ་དུ་བཏང་དགོས་ཡ་ཆགས་རེད་བ། དེ་དུས་ཁྱེད་ལ་ཡི་ད་ལྟའི་ཆ་ལ་བར་དུ་ཅིག་བལྟས་པ་ཡིན་ན་འདི་ཡང་ཅིག་ལས་འགན་གྱི་ངོ་བོ་ཙམ་མ་ཡིན་པ་ཡང་ཅིག་སོ་སོའི་ལས་དང་སྨོན་ལམ་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་ལ་ཡང་ངོས་འཛིན་འདྲ་བོ་ཞིག་གནང་གི་ཡོད་ན། ང་རང་དང་པོ་ལས་ཀ་འགོ་བཙུགས་དུས་ཙམ་པ་དགེ་རྒན་བྱེད་ཡ་གི་རག་དུས་ཙམ་པ་ང་རང་དེ་རྩ་ཆེན་པོ་བརྩི་གི་ཡོད། ཐོག་མར་བསམ་བློ་ཡོད་མེད་ལ་མ་ལྟོས་པར་དཔེ་རྩ་ཆེན་པོ་དང་གོ་སྐབས་རྩ་ཆེན་པོ་དང་ད་དེ་ལ་ཡ་ཅིག་མ་བྱས་ན་ད་ང་ལས་རྒྱུ་འབྲས་འགྲུབ་མ་རེད་བསམ་པའི་བསམ་བློ་དེ་ད་ང་དཔེ་དུས་རྒྱུན་དུ་ནས་ང་གཙང་མ་ཡིན། འདིའི་སྒང་ལ་ཡ་ཨ་ནི་འགོ་བཙུགས་པའི་སྐབས་ལ་ད་ཡེ་ཤུ་ན་ཞིག་བོད་ནས་བཟང་སྤྱོད་དང་འབྲུག་ནས་ཡོང་མཁན་དཀའ་ངལ་འཕྲད་མཁན་ནང་བྱས་པ་རེད་བ། དེ་ནས་ཕར་ཕྱིན་བྱས་དེ་གའི་མཉམ་དུ་དེ་དུས་ཏན་ཏན་ཁོ་ར་ད་ཚེ་སྔོན་མའི་བག་ཆགས་ཟེར་ནའི་རེད། གང་ལྟར་ལས་དང་སྨོན་ལམ་ག་རེ་ཡིན་ནའི་ང་ཚོ་གཅིག་འདུག་བསམ་བསམ་ཅིག་བསམ་བསམ་བསམ་དེ་འདྲས་འཁོར་མྱོང་། དང་ཨ་ནི་ལྷག་པར་དུ་ཡང་ད་ད་རེས་ང་རེ་བསྟོད་ར་བཏང་བ་རོགས་ཅིག་མེད། དངོས་གནས་ང་ད་དེ་འདྲའི་གི་གོ་སྐབས་ཡག་པོ་ཅིག་དང་དེ་འདྲ་ཅིག་གི་འཚར་ལོངས་ཐོག་ནས་བྱུང་བ་སོང་ངས་ཅིག་མ་བྱས་ན་འགྲིག་གི་མ་རེད་ཨ་བསམ་པའི་གི་བསམ་བློ་འདི་ད་ང་བརྟན་པོ་ཞེ་དྲག་ཡིན། ད་ལྟ་ང་ཚོ་སུ་ཇཱ་བོད་ཁྱིམ་སློབ་གྲྭ་འདི་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ཀྱི་སློབ་གྲྭ་ནང་ལོགས་ནས་ཡང་ཅིག་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་བོད་ནས་སླེབས་སྐྱོར་སློབ་ཕྲུག་ཚོ་ཕ་གི་ལ་འཛོམས་ས་ད་བསྟི་གནས་གཙོ་བོ་ཅིག་རེད་བ། ང་རང་ཚོ་བཙན་བྱོལ་ནང་ལོགས་ལ། སྐབས་ཅིག་ལ་རྒྱ་ནག་ཕྱོགས་ནས་ཡིན་པ་ཡིན་ནའི་ད་ཕ་གི་སློབ་གྲྭ་འདི་ཏཱ་ལའི་བླ་མའི་གི་ཆབ་སྲིད་སློབ་གྲྭ་རེད་ཟེར་ཡ་གི་སྐྱོན་བརྗོད་བྱས་པའི་གནས་སྟངས་བྱུང་རེད། ད་ག་ནང་བཞིན་འདི་ནས་ཕར་ཡང་སུ་ཇཱ་སློབ་གྲྭ་ནས་བོད་ལ་ལོག་འགྲོ་མཁན་ཚོ་ལ་ཡང་དཀའ་ངལ་འཕྲད་པའི་གནས་སྟངས་དེ་འདྲའི་བྱུང་ཡོད་རེད། རྒན་ལགས་སྐབས་དེ་དུས་ཀྱི་གནས་སྟངས་དེ་འདྲའི་དྲན་གསོ་དེ་ཡོད་པ་དེ་འདྲ་ཡོད་ན་དཀའ་ངལ་འཕྲད་སྐྱོ་དང་དེ་འདྲའི་གང་། གནད་འགག་ད་ཧང་སང་ཡང་ཆེན་པོ་རེད། ག་རེ་ཟེར་ན་ང་དང་པོ་དེ་ནས་ཕར་མ་འགྲོ་གོང་ནས་ང་གནས་ཚུལ་འདི་སུ་ཇཱ་ཡང་གོ་མྱོང་ཡོད་ལ། འདི་ལ་ཡང་འདི་འདྲའི་གོ་མྱོང་འདི་འདྲ་ཡོད། འདི་ག་རེ་གོ་མྱོང་ཡོད་ཟེར་ན། རྡ་རམ་ས་ལ་ལ་རི་རྩེ་སློབ་གྲྭ་ཅིག་དང་རི་ཁུག་སློབ་གྲྭ་ཅིག་ཡོད་རེད། དེ་གཉིས་དོ་སྣང་སྤྲད་དགོས་རེད་ཟེར་དེ་འདྲའི་མི་དེ་འདྲའི་གང་བཤད་མྱོང་ཡོད། དེ་དུས་ཙམ་པ་རི་རྩེ་སློབ་གྲྭ་དང་རི་ཁུག་སློབ་གྲྭ་ཟེར་ན་རི་རྩེ་སློབ་གྲྭ་ཟེར་དེ་རྡ་སྟེང་རེད་འདུག་བ། རི་ཁུག་སློབ་གྲྭ་ཟེར་དེ་མ་གི་རྡ་ཤོད་དེ་རེད་འདུག་བ། དེ་དུས་སློབ་གྲྭ་ཆེ་ཤོས་དེ་གཉིས་རོགས་ཅིག་རེད་བ། བྱས་ཙང་འདི་འདྲའི་གོ་མྱོང་ཡོད། འདི་ནས་ཕར་ཕྱིན་ནས་ད་ཕ་གི་ད་གནད་འགག་ཞེ་པོ་བརྩི་དགོས་རེད། གཅིག་ནས་གནད་འགག་ག་རེ་ཆགས་ཟེར་ན་ད་ཡོང་མཁན་ཚང་མ་དངོས་གནས་དྲང་གནས་ད་ཡིད་ཞུ་ནང་བཞིན་དཔེ་ཞེ་པོ་རེ་བ་བྱས་ནས་སླེབས་ཡོད་རེད་བ། གཅིག་གནད་འགག་ཆེན་པོ་ཞེ་པོ་རེད་བ། གཉིས་ནས་ཁོ་ཚོ་བསམ་བློ་མཐོང་པོ་རེད་བ། གསུམ་ནས་ཨ་ནི་ག་རེ་ཟེར་ན་ང་ཚོ་བོད་ཕྱི་ནང་གཉིས་ཀྱི་ཟམ་པ་ལྟ་བུ་ཆགས་རེད་ཁོ་ཚོ། ག་རེ་ཟེར་ན་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་རྒྱལ་ཁབ་དེའི་རྒྱལ་ས་ནས་ཡར་བསླང་དགོས་ཀྱི་ད་ནི་བསླང་བ་ཙམ་མ་ཅིག་མར་མུ་མཐུད་ནས་འཛུགས་སྐྲུན་བྱས་རྗེས་དངོས་གནས་དྲང་གནས་ཀྱི་ཡར་རྒྱས་ཤིག་དགོས་ཀྱི་ཡོད་ན་ཨ་ནི་གཞོན་སྐྱེས་ཚོ་ལ་སློབ་སྦྱོང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་བ། དེ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་དང་ཨ་ནི་ལྷ་ལྕམ་སྐུ་ཞབས་སྣེ་ཁྲིད་པའི་བོད་ཕྲུག་ཁྱིམ་སྡེ་བཀའ་དྲིན་དེ་ག་ནང་བཞིན་ང་ཚོ་གཞུང་གི་བཀའ་དྲིན་བྱས་ནས་གང་ལྟར་མཐུན་རྐྱེན་དེ་ག་དེ་སྦྱར་ཡོད་རེད་བ། དེ་འདྲ་བྱེད་དུས་ཙམ་པ་མཐུན་རྐྱེན་འདི་གའི་བྱ་བ་ཡིན་དུས་ཁོ་དཔེ་སློབ་གྲྭ་འདི་དཔེ་གནད་འགག་ཆེན་པོ། ད་དེ་ཙམ་མ་རེད། འདི་ཟམ་པ་ཙམ་མ་རེད། དེ་ཕ་ནས་ཚུར་རྒྱ་མིའི་ངོས་ནས་ང་ཚོ་ལ་ཚུར་སྲིད་བྱུས་འཛིན་སྟངས་འདི་དཔེ་ཁོ་རང་ད་ཆབ་སྲིད་སློབ་གྲྭ་བྱས་བྱས་ཞེ་དྲག་འདི་ཡོད་རེད། དངོས་གནས་བྱས་པ་ཡིན་ན་དེའི་ནང་ལོགས་ལ་ཡ་ ཆབ་སྲིད་རང་གི་རྦད་ཁོ་རང་གཙོ་འདོན་བྱས་ནས་ང་ཚོ་སློབ་ཁྲིད་ག་གེ་ཡོད་མ་རེད། སློབ་ཁྲིད་སྤྱི་བདེ་སྤྱི་སྲུང་གི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་རེད་བ། བོད་ནང་གནས་ཚུལ་ག་རེ་ཡིན་མེད། རྒྱལ་རབས་ལོ་རྒྱུས་ག་འདྲ་ཅིག་ཡོད་མེད། བཙན་བྱོལ་ནང་གི་གནས་སྟངས་ག་འདྲ་ཡིན་མེད། གཞུང་འཛིན་སྐྱོང་ག་འདྲ་བྱེད་ཀྱི་ཡོད་མེད། སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་ག་འདྲ་ཞིག་བསྐྱང་གི་ཡོད་མེད། དེ་དང་དེ་འབྲེལ་བའི་གི་ད་གནས་ཚུལ་མང་པོ་ཅིག་ང་ཚོས་གོ་རྟོགས་སྤེལ་མ་དེ་རྦད་ཁོ་རང་མཐའ་གཅིག་ཏུ་ཆབ་སྲིད་བསླབ་བྱ་ཞེ་པོ་དེ་འདྲ་གི་བྱེད་ཀྱི་ཡོད་མ་རེད། ཡིན་ནའི་ཁོང་ཚོས་དེ་བརྩི་དུས་ཙམ་པ་ང་ཚོས་དེ་ལ་ཡ་གནད་འགག་ཅིག་ཡོད་པ་དེ་ད་གོ་གསལ་པོ་ཞེ་པོ་རེད་བ། བྱས་ཙང་འདི་འདྲས་ཀྱི་ང་ཚོ་ད་སྤུ་གུ་ཁོ་རང་ཚོ་ངོས་ནས་ཁུར་ཆེན་པོ་རེད། ང་ཚོའི་ངོས་ནས་ནས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ད་དེ་ཡིན་དུས་ཙམ་པ་དེ་འདྲའི་ཐོག་ནས་ད་ཕར་ལོག་ཕྱིན་པ་མང་པོ་ཡོད་རེད། ད་དེ་ཚོ་ང་དམིགས་བསལ་གྱི་གནས་ཚུལ་ཚང་མས་ཧ་གོ་བསྡད་ཡོད་རེད། གཅིག་དེ་གཉིས་དེ་བྱས་ནས་ང་དེ་ཞུ་ཡས་ཀྱི་ཡང་འདོད་པ་ཞེ་དྲག་མི་འདུག་ཁོ་གནས་སྟངས་མང་པོ་ཅིག་གི་ཐོག་ནས་དེ་འདྲ་རེད། ཡིན་ན་ཡང་ཏན་ཏན་ཁོ་རང་བརྒྱུད་རིམ་འདིའི་ཐོག་ནས་སྤུ་གུ་ཁྲི་ཚོ་ཐོན་ཡོད་རེད་བ། བྱས་ཙང་དཔེ་ག་རེ་ཟེར་རེད། རླབས་ཆེན་གྱི་ད་ལས་ཀ་ཅིག་རེད་བསམ་བསམ་འདྲ་ཅིག་ངས་འདི་དྲན་བསྡད་ཀྱི་ཡོད་ནའང་། ལགས་སོ། ཁྱེད་ལ་ད་ལྟ་གོང་ལ་གསུངས་མེད་གསུངས་ཟིན་ནས་ད་ལྟ་མཚན་དང་འདི་འདྲའི་གས་གསུངས་མ་དགོས་པའི་ཐོག་ནས་སྤྱིར་བཏང་ད་ལྟ་རྒན་ལགས་ཀྱིས་ད་ལྟ་སློབ་ཟུར་བོད་ནང་ལོགས་ལ་ཕར་ཕེབས་ཚར་སྐྱོར་དང་དེ་འདྲའི་ད་ལྟ་རྒན་ལགས་འབྲེལ་བ་དེ་འདྲའི་གས་ཡོད་ན། ད་ང་རང་ཐད་ཀར་འབྲེལ་བ་དེ་འདྲ་མེད། ཡིན་ན་ང་ཚོ་ངོ་ཤེས་པ་དང་སྤུ་གུ་ངོ་ཤེས་པ་དེ་འདྲའི་བརྒྱུད་ནས་ཕར་ཚུར་ཅིག་འཚམས་འདྲི་ཞུ་ཡ་སོགས་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། འདིའི་ནང་བཞིན་གྱི་ཆབ་སྲིད་ནང་ལ་འཛིན་བཟུང་བྱས་པ་དང་ད་བཙོན་འཇུག་བྱས་པ་དང་འདས་གྲོངས་ཕྱིན་པ་དང་ད་ལྟ་ཡིན་ན་བཙོན་འཇུག་བྱས་པ་མང་པོ་འདུག་བ། འོ་དེ་འདྲ་རེད། ད་ཁོ་ད་དེ་ཏག་ཏག་ཅིག་འགྲིག་གི་ཡོད་ན་མེད་ན་གང་ལྟར་ཤུགས་རྐྱེན་ཅིག་ཡོད་པ་ད་གསལ་པོ་ཞེ་པོ་ཞིག་རེད་རེད་བ། འདི་བོད་གཅིག་པོ་སྐད་ཆ་མ་རེད། བོད་རྒྱལ་སྤྱིའི་ནང་ལ་ཡང་དངོས་གནས་དྲང་གནས་ཀྱི་ཞེ་པོ་གནད་འགག་ཆགས་བསྡད་ཡོད་རེད་བ། ག་རེ་ཟེར་ན། ང་ཚོ་འདི་ནས་ཕར་སློབ་སྦྱོང་དེ་གྱིས་བྲིས་ཡོད་ན་ཅན་རྒྱལ་སྤྱིའི་ནང་གི་གནས་ཚུལ་བོད་པའི་གནས་སྟངས་དེ་ག་རེ་ཡིན་མིན་དེ་ཚོ་ཡིན་གཅིག་ནས་ངོ་སྤྲོད་བྱེད་པའི་སྐབས་ལ་ཡང་ད་འཛམ་བུ་གླིང་སྤྱི་དང་བྱེ་བྲག་ཨ་ནི་བོད་ནང་ལ་ཡང་གནས་ཚུལ་ཚང་མ་གོ་འགྲོ་ཡ་ཞིག་རེད་བ་གོ། སྐབས་དེ་དུས་ཙམ་པ་གི་བརྒྱུད་ལམ་ཞེ་པོ་མེད་པ་ཡིན་ནའི་ད་ཕྱིས་སུ་ད་དེ་ག་དེ་གི་ཁྲ་ལེམ་ལེམ་མཐོང་ཡོང་ཡ་དེ་ཡང་ཏན་ཏན་གི་དེ་ཚོའི་ཁྱད་པར་དེ་འདྲ་བཟོས་ཡོད་རེད་བསམ་པའི་ང་རང་དེ་འདྲ་བསམ་བསམ་དྲན་གྱི་འདུག་ད་ཁྱེད་ལ་ཕ་གིའི་སུ་ཇཱ་རང་ལ་ལོ་ངོ་20་ལྷག་ཅིག་ཕྱག་ལས་གནང་ཙང་། ད་ལྟའི་ཆ་ལ་ཡ་ད་རྒན་ལགས་ཀྱི་སློབ་ཟུར་མང་པོ་ཅིག་ཡོད་རེད། ད་ལྟ་སུ་ཇཱ་ནས་ཐོན་བསྡད་ཀྱི་སློབ་ཕྲུག་དེ་ཚོ་མཉམ་དུ་ང་ཚོ་ད་སྐད་ཆ་དེ་འདྲ་བྱུང་པའི་སྐབས་ལ་ཡ་ཨ་ནི་རྒན་ལགས་ལ་ཡ་དམིགས་བསལ་གྱི་གུས་ཞབས་རེད། ད་ནང་བཞིན་རྒན་ལགས་ཕ་གི་ལ་ཡོད་པའི་སྐབས་ལ་ཡང་སོ་སོའི་སློབ་ཕྲུག་གི་འདོད་པ་དང་མཐུན་པའི་ཐོག་ནས་ལམ་སྟོན་གནང་ཡ་རེད། ཨ་ནི་ཡང་ཁོ་རང་ཚོའི་གི་དོ་དབྱིངས་ལ་དཔག་པའི་གི་མཐུན་རྐྱེན་བསྐྲུན་ཡ་དང་དེ་འདྲའི་ཐོག་ལ་ཡག་པོ་ཡོད་རེད་ཅེས་བྱས་ནས་གསུང་མཁན་མང་པོ་བྱེད་ཀྱི་འདུག་སྐབས་དེ་དུས་རྒན་ལགས་ཀྱི་དམིགས་བསལ་དགོངས་པ་འདྲ་བོ་ཞིག་ག་འདྲ་བཞེས་ཀྱི་ཡོད་རེད། སྤྱིར་བཏང་ཁོ་རང་ནས་ད་ང་རང་བསམ་བློ་བཏང་ཕྱོགས་དེ་སོ་སོའི་མི་ཚེའི་འཚར་ལོངས་ལ་དཔེ་ཅིག་བཞག་ཨ་ནི་དེ་ནང་བཞིན་གྱི་སོ་སོའི་མི་ཚེ་འདི་ལ་དཔེ་བཞག་པའི་ཐོག་ནས་གཞན་པ་དེ་མྱང་མི་དགོས་ཡ་ཞིག་དང་གཞན་པ་དེ་དངོས་གནས་སྤྱི་ཚོགས་ནང་ལ་ཡ་ཅིག་ཁྲ་ཏག་ཏག་ཆགས་ཐུབ་ཡ་ཞིག་དང་དེའི་བརྒྱུད་རིམ་དེ་ད་ཤེས་ཡོན་གྱི་ཐོག་ནས་བརྒྱུད་ཅིག་འགྲོ་དགོས་ཡ་ཞིག་དེ་འདྲའི་གི་བསམ་བློ་དེ་ནམ་རྒྱུན་ང་རང་ལ་ད་དེ་འདྲའི་ར་ཞིག་བསམ་བློ་འཁོར་བསྡད་ཡོད་བ། ཨ་ནི་དེ་ནས་གོ་སྐབས་ཡོད་པའི་སྐབས་ལ་ཡ། ལས་ཀ་ག་རེ་བྱས་པ་ཡིན་ནའི་དྲང་པོ་དྲང་བཞག་བྱས་པའི་སྐད་ཆ་རེ་ཡིན། དྲང་པོ་བཤད་ན། ཅིག་དེ་བ་མཐོ་དམན་ཁྱོན་ནས་མེད་ང་ལ། སྤོབས་པའི་ཐོག་ནས་ཞུས་པ་རེད་ཅེ་ན། དཔེར་ན་ཕ་གིར་ལ་གསང་སྤྱོད་ཡིན་ཅེ་ན་གསང་སྤྱོད་ནང་ལ་དེ་ག་ཚོད་དེ་འདྲ་འཛུལ་མྱོང་ཡོད་རེད་བ། རྒྱགས་ཕྱིས་འཁྲུ་ཡས་ནས་མཚོན་པའི་གི་ད་གང་ལྟར་ལས་ཀ་དེ་ཚོ་ནས་བྱས་ཡོད། གང་ལ་ཡིན་ནའི་ད་མི་དེ་ནས་འགན་འཁུར་གནང་བ་ནང་བཞིན་བྱས་རྗེས་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་མ་འགལ་བོད་ཕྲུག་ཁྱིམ་སྡེའི་དམིགས་ཡུལ་དང་མཐུན་པ། གཙོ་ཆེ་དེ་ང་ཚོ་བོད་རྩ་དོན་དེ་མ་བརླག་པའི་ཐོག་ལ་ང་ཚོའི་ངོས་ནས་གང་བྱེད་ཐུབ་པ་ཞིག་བྱེད་ཐུབ་ན་བསམ་པའི་འདི་ངས་ཕྱི་གསལ་ནང་གསལ་བྱས་རྗེས་བཀའ་བཀྱོན་བཏང་དགོས་བྱུང་ནའི་འདི་འདྲ་གང་བཏང་བསྡད་ཀྱི་ཡོད། སློབ་གསོ་རུ་ཅིག་ཡིན་པ་ནའི་འདི་སྒང་ལ་རྒྱབ་བསྡད་ཀྱི་ཡོད། ལས་ཀ་རུ་ཅིག་ཡིན་ནའི་ད་ག་རང་གི་ལས་ཀ་ཅིག་ལ་ཡ་མིང་བཏགས་བྱས་འདི་རྒྱབ་ལ་ཡ་ཡང་འགྲེལ་བཤད་འཕར་མ་འདི་འདྲ་མང་པོ་རྒྱབ་བསྡད་ཀྱི་ཡོད། ད་འདི་འདྲ་ཅིག་གི་ཐོག་ནས་ད་ཁོ་རང་ཚོའི་སྙིང་རྗེ་ང་ལ་ཡ་བརྩེ་བ་ཆེན་པོ་རུ་ཡོད་རེད། ང་རུ་ཅིག་ཡིན་པ་ཡིན་ན་ང་རེ་འཇོན་ཡིན་བསམ་ནམ་ཡང་མེད། འདུག་སེ་མར་རྒྱབ་བཤིག་ཅིག་བརྒྱབ་ཡིན་ན་ཐོག་མ་དངོས་གནས་སློབ་གྲྭ་འདི་བཙུགས་གནང་མཁན་ནི་ང་རང་བཙན་བྱོལ་གཞུང་བཀའ་ཤག་ནས་དབུ་འཛུགས་གནང་རེད་བ། དེ་ནས་བོད་ཕྲུག་ཁྱིམ་སྡེའི་རྒན་དམ་པ་རྒན་བསྟན་འཛིན་དམ་པ་འདི་གས་དེ་གཅིག་བསྡུས་གཉིས་བསྡུས་བྱས་ནས་འཛིན་སྐྱོང་འདི་གས་དེ་ཐོག་ནས་བྱུང་བ་རེད་བ། ང་རའི་སྐབས་ལ་ཡིན་ན་ནི་རྒན་པད་མ་ཚུལ་ཁྲིམས་ལགས་དང་རྒན་ལུང་རིགས་ལགས་དང་ཨ་ནི་གཞུག་གུ་གཞུག་གུ་ལ་ད་ང་ཚོ་རྒན་གྲོངས་མཁན་རྒན་དངོས་གྲུབ་དབང་འདུས་ལགས་ང་གཉིས་ལས་ཀ་འདི་གས་ཚང་མ་ང་རྒྱུན་རིང་ཤོས་ཕ་ག་བསྡད་པ་རེད། འགན་འཛིན་འདི་གས་འཁྱོར་ཕྱིན་པ་རེད། ཁོང་ཚང་མའི་ནང་ལ་ཡ་ང་དཔེ་སྐྱིད་པོ་བྱུང་། ལས་ཀ་བྱེད་བདེ་པོ་དེ་ཡིན་དུས་ཙམ་པ་ང་ལས་ཀ་བྱེད་དུས་ཅིག་ཁོ་རང་ཚོ་མཐོང་ཕྱོགས་ཡོད་པ་ནང་བཞིན་ངས་ཅིག་བྱས་ཡོད་རྒྱུ་རེད་བ། བྱས་ཙང་དེ་འདྲས་བྱས་པ་སོང་ཙང་ད་ཅིག་ཚང་མས་དགའ་པོ་བྱེད་ཀྱི་འདུག་དཔེར་ན་ཆ་བཞག་ན་བར་ལམ་ཅིག་ལ་ང་ན་རེད། དེ་དུས་ཙམ་པ་དངོས་གནས་དྲང་གནས་ད་འཛམ་གླིང་སྤྱི་ལ་ཡོད་ཟེར་ན་ད་ཧམ་པ་གང་མ་རེད། ག་ས་ག་ནས་བོད་ཕྱི་ནང་ཡོད་པའི་སྤུ་གུ་དེ་ཚོ་དེ་བ་གྲོ་མ་ཟ་ཡས་ད་ཞབས་བརྟན་རྒྱག་ཡས་དེ་ཚོ་དཔེ་ཞེ་པོ་བྱས་སོང་བ། དེ་བ་ནང་བཞིན་ཨ་ནི་ཟླ་ཉིན་2019་གི་སྤྱི་ཟླ་10་པའི་ནང་ལ་ཡང་སློབ་ཟུར་ཁག་ཅིག་ནས་དེ་བཀའ་དྲིན་རྗེས་དྲན་བྱས་བྱས་ང་ལ་ཡང་ཅིག་དུ་བ་གཟེངས་རྟགས་ཅིག་གནང་སོང་བ། ཡིན་ནའི་འདི་ངས་བྱས་བྱས་མཁན་མ་རེད། འདི་ང་ཚོ་ད་གིན་གོང་དུ་ཞུས་མཁན་དང་སྐབས་སུ་བབས་པའི་ཨ་ནི་ཕ་གི་དེའི་སྐབས་ཀྱི་དགེ་རྒན་ལས་བྱེད་ད་ལྟ་ཡོད་དེ་བས་རྙིང་པ་མང་པོ་ཡོད་རེད། གསར་པ་མང་པོ་ཡོད་རེད། ང་ཚོ་ཚང་མས་འབད་ཐོག་རང་ད་རྡོག་རྡོག་བྱས་བྱས་ལས་ཀ་བྱས་པའི་འབྲས་བུ་ཅིག་ངོས་འཛིན་བྱས་མ་གཏོགས་ང་རང་སྒེར་གྱི་གཅིག་པུ་གཅིག་པུ་འཇོན་ཡོད་བཏང་ཡོད་དེ་ཚོ་ ག་དུས་ནས་བསམ་བློ་འཁོར་མ་མྱོང་ཡ་མི་ལ་ལབ་མ་མྱོང་། ད་དེ་རིང་ང་དྲི་བ་དྲིས་པ་སོང་མ་གཏོགས། གཅིག་མཚུངས་འདྲ་བོ་ཆགས་ཀྱི་འདུག་ད་ལྟ་སློབ་ཟུར་མང་པོ་ཅིག་གིས་ད་ལྟ་རྒན་ལགས་ལ་ཡ་ད་ཅིག་རླབས་ཆེན་གྱི་སློབ་སྤྱི་བྱས་བྱས་ནས་ཆེ་བསྟོད་གནང་ཡོང་གི་འདུག་དེ་ལ་རྒན་ལགས་ཀྱི་ངོས་ནས་ངོས་བཞེས་ག་འདྲ་ཞིག་གནང་གི་ཡོད་ན། ད་ང་མིང་འདི་ཆེན་པོ་ཞིག་འདུག་བ། རླབས་ཆེན་གྱི་ད་ཡིན་མེད་དེ་ད་གང་ཞིག་རེད་བ། གཙོ་བོ་སོ་སོ་གིས་ག་རེ་བྱས་ཡིན་མེད་ད་ལྟ་ངས་ཞུས་ནས་ག་རེ་ངོ་མེད་ཟེར་མཁན་མེད། ང་འདི་བྱེད་དགོས་ཡ་ང་རའི་ལས་འགན་འདྲ་བོ་ཅིག་ཡིན་བསམ་གི་ཡོད། གཅིག་ནི་ངའི་ལས་འགན་རེད། གཉིས་ནི་ང་ལ་ལས་ཀ་བྱེད་ཡ་གི་གོ་སྐབས་ཅིག་རག་ཡོད་རེད་བ། བྱས་ཙང་ལས་འགན་དེ་དང་གོ་སྐབས་དེ་ང་ལ་ཡོད་པ་སོང་ཙང་ད་ངས་མ་བྱས་ན། སྣེ་ཁྲིད་མཁན་གྱི་མིང་ཞིག་ཐོགས་ཡོད་དུས་ཙམ་པ་མ་བྱེད་རང་བྱེད་རེད་བ། ཨ་ནི་མ་བྱེད་རང་བྱེད་ཟེར་ཡ་དེ་ཁྲེལ་མེད། དངོས་གནས་ལྷག་བསམ་གཡོ་མེད་ཀྱི་ཐོག་ནས་བྱས་པ་རེད། བྱས་པ་ནང་བཞིན་ཚང་མས་ཀྱིས་ད་དེའི་མཉམ་ཞུགས་གནང་བ་རེད། དེ་ལ་མིས་ངོས་འཛིན་གནང་ཡོད་དུས་ཙམ་པ་ད། དེ་འདྲ་ཞིག་ཡིན་གྱི་རེད་བསམ་མ་གཏོགས་གཞན་ག་ལ་རླབས་ཆེན་གྱི་བྱས་རྗེས་ཞེ་པོ་དེ་འདྲ་བཞག་བཞག་པ་ཟེར་ག་ཡིན་གྱི་རེད་བསམ་མི་འདུག་ད་ཡིན་ནའི་དུས་ཚོད་གོ་ག་རེ་ཟེར་ན་དཀའ་ལས་ཁག་པོའི་སྐབས་དེ་རེད། དུས་ཚོད་གཉན་འཕྲང་རེད། དངོས་གནས་སྤུ་གུ་གྲངས་འབོར་ཆེན་པོ་ད་དེ་དུས་ཙམ་སྤུ་གུ་ཅིག་ད་2300 400་རེད་བ། ད་ང་ཚོ་བསམ་བཏང་ད། ལགས་སོ། རྒན་ལགས་ནི་ངས་དེ་ཅིག་བཀའ་འདྲི་ཞུ་ཡིན། དེ་སྔ་རྒན་ལགས་ཕྱག་ལས་གནང་པའི་སྐབས་ལ་ཉི་མ་ཉི་མ་བོད་ནས་ཕེབས་མཁན་སློབ་ཕྲུག་སྣེ་ལེན་ཞུ་དགོས་པའི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བར་སྐབས་ཅིག་ནས་ད་བོད་ནས་ཕེབས་མཁན་སློབ་ཕྲུག་དེ་ཉུང་རུ་ཉུང་རུ་ཕྱིན་པ་ར། རེད། རྒན་ལགས་ཀྱི་ངོས་ནས་སློབ་ཕྲུག་ཉུང་རུ་འགྲོ་ཡ་དེ་ག་དུས་ནས་བྱས་ནས་འགོ་བཙུགས་སོང་བསམ་པ་ཞིག་དྲན་གྱི་འདུག 2008་ལ་ད་ལྟ་བོད་ལ་ཡ་ཨ་ནི་ས་བྱི་ཞི་རྒོལ་ཆེན་པོ་བྱུང་སོང་ཨ། དེ་ནས་འགོ་བཙུགས་མཁན་རོགས་ཅིག་ང་རས་མཐོང་སོང་། ཡིན་ནའི་8་ལ་ལམ་སང་ཉུང་འགྲོ་དེ་འདྲ་བྱུང་མ་སོང་། དེའི་གཞུག་ཏུ་ནས་ཨ་ནི་2009་ནས་ཨ་ནི་ག་ལེ་ག་ལེ་ག་ལེ་ཨ་ནི་ཉུང་འགྲོ་ཡ་གཙོ་བོ་རོ་དེ་ད་དེ་འདྲའི་རོགས་ཅིག་བྱུང་སོང་བསམ་བསམ་དྲན་གྱི་འདུག་ཨ་ནི་ད་ནང་བཞིན་ཕར་ནས་ད་རྒྱ་མི་གི་སྲིད་བྱུས་འོག་ནས་དཔེ་དམ་རུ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 ་ཕྱིན་བྱས་དེ་ནི་ད་དེ་རིང་ཁ་སང་ཡིན་ད་དཔེ་ཁག་པོ་ཆགས་ཚར། ད་གཉིས་ནས་ཡང་ཁོང་ཚོ་གི་སྲིད་བྱུས་ངན་པ་ཅིག་སྐབས་དེ་དུས་ཙམ་པ་རེད། ད་ལྟ་རྒན་མ། ཡང་ང་རང་ཚོ་འདི་བ་ལ་ཡ་སློབ་སྦྱོང་སྤྲད་ཕྱོགས་ཀྱི་ཐོག་ནས་དྲང་པོ་ཞུས་པ་ཡིན་ན་ད་གིན་ངས་ཞུས་ན་ཞེས། ང་ཚོའི་གི་ཁོང་ཚོ་འདོད་པ་བསྐང་ཐུབ་ཡོད་དམ་མེད་ཟེར་དེ་དྲི་བ་རེད། ཁོ་རང་ཚོ་རེ་བ་བརྒྱབ་པ་ནང་བཞིན་ང་ཚོ་གི་མཐུན་རྐྱེན་སྦྱར་ཐུབ་ཡོད་རེད་ཡོད་མ་རེད། ཕྱོགས་ག་ནས་ཡིན་ན་ཡང་། ད་ག་ནང་བཞིན་སློབ་སྦྱོང་སྤྲད་ཐུབ་ཡོད་རེད་ཐུབ་ཡོད་མ་རེད། ད་ག་ནང་བཞིན་དེ་འདྲ་པོ་གི་སློབ་སྦྱོང་ཅིག་ཨ་ནི་བོད་ནང་ལ་ཡ་ཁོང་ཚོ་གི་ཅིག་ཡིན་ལ་མེད་ལ་ཅིག་འགོ་བཙུགས་ཡས་བཟོ་འདྲ་དེ་འདྲས། ཨིན་ཇི་བསླབ་ཡས་བཟོ་འདྲ་དེ་འདྲས། ཀམ་པུ་ཊར་བསླབ་ཡས་བཟོ་འདྲ་དེ་འདྲས་དེ་ཅིག་གུ་ཡངས་པོ་ཡིན་པའི་གནས་ཚུལ་ཅིག་བྱུང་ཡོད་རེད། ལྷག་པར་དུ་ཡང་དཔལ་འབྱོར་གྱི་ཐོག་ནས་ཨ་ནི་སྲིད་བྱུས་དམ་དྲག་དང་དཔལ་འབྱོར་ལྷུག་གཏོང་བྱས་བྱས་སྲིད་བྱུས་ཟིན་པའི་ཐོག་ནས་དེ་འདྲའི་གི་ཤུགས་རྐྱེན་ཡིན་སྲིད་ཀྱི་རེད། གང་ལྟར་ཚུར་ཡོང་ཡ་དེ་དཔེ་ཆབ་སྲིད་ཅིག་ལ་བརྩིས་བྱས་གང་ལྟར་སྤུ་གུ་ཉུང་རུ་ཉུང་རུ་ཉུང་རུ་ཕྱིན་པ་རེད་བ། ད་དེ་སྤུ་གུ་ཙམ་མ་རེད། ད་སྤྱི་ཡོངས་ཀྱི་བཙན་བྱོལ་ལ་ཡོང་མཁན་དེ་ཉུང་རུ་ཉུང་རུ་ཉུང་རུ་དེ་འདྲ་ཕྱིན་སོང་ང་། གང་ལྟར་2008་ནས་བྱས་ནས་མ་ད་འགོ་བཙུགས་མཁན་རབས་དེ་ང་རང་དེ་འདྲ་རེད་ཚོར། ད་ལྟ་ང་ཚོ་བོད་ནས་ཕེབས་མཁན་སློབ་ཕྲུག་དེ་ཉུང་རུ་ཕྱིན་པ་འདི་གིས་ཡང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཤེས་ཡོན་དང་འབྲེལ་བའི་གི་ད་ལས་དོན་ལ་ཡང་ཤུགས་རྐྱེན་འདྲ་བོ་ཅིག་ག་རེ་ཐེབས་སོང་བསམ་པ་ཞིག་དགོངས་ཀྱི་ཡོད་ན། ད་འདི་ང་ཚོ་གྱོང་གུད་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་མི་རིགས་ལ་གྱོང་གུད་རེད། རྒྱལ་ཁབ་ལ་གྱོང་གུད་རེད་བ། ད་དེང་རབས་ཁ་སང་གི་དུས་ཚོད་བསམ་བཏང་ན་ད་རྒྱ་མི་གི་སྲིད་བྱུས་དེ་དཔེ་ཁོ་རང་རྩ་བ་ཉིད་ནས་ཁོ་རང་མ་གི་སྐད་ཡིག་ཅིག་གི་ངོ་བོ་ཅིག་མ་གཏོགས་གཞན་ཚང་མ་ཐམས་ཅད་ལོ་རྒྱ་སྐད་རང་ལ་བསླབ་ཡས་ཀྱི་ཨ་ནི་སྒྲོམ་གཞི་བཟོས་ཡོད་རེད། དམ་དྲག་བྱེད་ཀྱི་ཡོད་རེད། ཆོས་ཕྱོགས་ནས་ནི་རེད། རིག་གཞུང་ཐོག་ནས་ནི་རེད། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ནི་རེད། ད་བའི་ཁོར་ཡུག་ཐོག་ནས་གང་ས་ཅི་ཐད་ནས་གང་ལྟར་བོད་ཡུལ་རྒྱ་ཡུལ་བསྒྱུར་ཡས་དམིགས་ཡུལ་ཟིན་པ་དེ་དཔེ་ཁོ་རང་ཅིག་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་འདྲས་ཅིག་ལ་བསམ་བཏང་བ་ཡིན་ན་ད་ང་ཚོ་གྱོང་གུད་ཞེ་པོ་ཞིག་རག་ཚར་བ་རེད། ད་ག་ནང་བཞིན་དེ་བཙན་བྱོལ་ནང་ལ་ཡིན་ན་ད་སློབ་གྲྭ་ཙམ་མ་རེད། དགོན་པ་གྲྭ་ཚང་དེ་གའི་ཚང་མའི་ནང་ལ་ཡ་འདུག་སེ་བལྟས་པ་ཡིན་ན་དཔེ་མི་འབོར་ཉུང་རུ་ཕྱིན་པ་དེ་གིས་མ་འོངས་པ་ན་ང་ཚོ་གི་ཨ་ནི་རིག་གཞུང་རྒྱུན་འཛིན་བྱེད་ཡ་དང་ཉར་ཡ་དང་དེ་ག་ནང་བཞིན་གྱི་ད་གོ་སྐབས་དེ་ཧ་ལམ་དཔེ་ཁོ་རང་ཉུང་རུ་མ་གཏོགས་ཅིག་གི་མང་འགྲོ་ཡ་གི་དཀའ་ལས་ཁག་པོ་འདུག་ག་ད་ལྟའི་ཆ་ལ། བྱས་ཙང་འདི་ད་ང་ཚོ་ལ་ཡ་གྱོང་ཆེན་པོ་ཞིག་རག་རེད། ད་ག་ནང་བཞིན་སྤྱིའི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ནང་ལ་བྱས་པ་ཡིན་ནའི་རེད། ཡང་ན་གནས་ཚུལ་གྱི་ཐོག་ལ་བྱས་པ་ཡིན་ནའི་ང་ཚོ་བོད་ནས་ཡོང་མཁན་སྤུ་གུ་དེ་མེད་དུས་ཙམ་པ་ད་ང་རང་ཚོ་བློ་ཕམ་གྱི་རང་བཞིན་ཅིག་དང་དེ་ནང་བཞིན་ང་ཚོའི་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཆབ་སྲིད་ཀྱི་ལས་ཕྱོགས་ཡིན་ན་དཔལ་འབྱོར་ལས་དོན་ཡིན་ན་གང་ཅིའི་ཐོག་ལ་ཅིག་གྱོང་གུད་ཆེན་པོ་རག་རེད། དཔེར་ན་འགོ་ཁྲིད་ཀྱི་ཐོག་ནས་ནི་ང་ཚོ་གྱོང་གུད་རག་འགྲོ་གི་རེད་བ། ད་འདི་ཕ་ནས་ཉུང་རུ་ཕྱིན་པ་དེ་ད་དཔེ་མི་སྲིད་ང་ཚོ་བློ་ཕམ་ཆེན་པོ་ཞེ་པོ་ཅིག་གི་གནས་སྟངས་ཆགས་བསྡད་འདུག་བསམ་གྱི་འདུག་ཕྱོགས་ག་ནས་བལྟས་པ་ཡིན་ན་ཡང་། དེ་ལ་ཡང་འདི་ཐད་ཀར་སློབ་གྲྭ་ལ་ཅིག་ཤུགས་རྐྱེན་འདི་འདྲའི་ཐེབས་ཀྱི་ཡོད་རེད། དཔེར་ན་ང་ཚོ་དེ་སྔ་བོད་ནས་ཕེབས་མཁན་སློབ་ཕྲུག་ག་ལ་གང་འཚམ་ཡོད་པའི་སྐབས་ལ་ཡང་ཕྱིའི་རོགས་རམ་འདི་ག་ལ་གང་འཚམ་ཅིག་ཡོད་རེད་བ། བོད་ནས་ཡོང་མཁན་གྱི་ཐོག་ནས་ཕྱིའི་རོགས་ཚོགས་བྱས་ཏེ་འགྲེལ་བཤད་རྒྱག་ཡ་ལ་བལྟས་སེ་བསྡད་ཡོད་རེད། དེ་འདྲ་རེད། ཨ་ནི་དེ་ཙམ་མ་རེད། ད་ཁོ་སྤུ་གུ་ཉུང་རུ་འགྲོ་ན་རང་བཞིན་གྱིས་དེའི་གི་ཤུགས་རྐྱེན་དེ་དཔལ་འབྱོར་ལ་ཐེབས་ཀྱི་ཡོད་པ་དེ་ཁོ་ཡོངས་གྲགས་ལ་ཞིག་ཆགས་བསྡད་ཀྱི་རེད་བ། ཨ་ནི་དཔལ་འབྱོར་ཡོང་ཁུངས་ཉུང་བར་ཕྱིན་པ་ནང་བཞིན་གྱི་ད་ཨ་ནི་མཐུན་རྐྱེན་མང་པོ་ཞིག་སྒང་ལ་ཡང་དཀའ་ངལ་ཅིག་འཕྲད་བསྡད་ཀྱི་རེད། ད་ག་ནང་བཞིན་ཡང་བོད་ནས་ཚུར་མ་ཡོང་དེའི་གི་ང་ཚོ་སློབ་སྦྱོང་རང་གི་ཐོག་ནས་བྱས་པ་ན་ཁོ་ཚོ་དམིགས་ཡུལ་ཡག་པོ་ཡོད་རེད། བརྩོན་འགྲུས་ཆེན་པོ་ཡོད་རེད། རིག་གཞུང་ལ་དོ་སྣང་ཆེན་པོ་ཡོད་རེད། དེ་འདྲའི་གི་ཤུགས་རྐྱེན་ཐོག་ནས་སློབ་གྲྭ་མང་པོ་ལ་ཁྱད་པར་ཞེ་པོ་བཟོས་ཡོད་རེད་བསམ་གི། ད་ ད་དཔེར་ན་ཆ་བཞག་པ་ཡིན་ན་ད་ད་ལྟའི་ཆ་ལ་ཡ་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་སློབ་གྲྭ་གཅིག་པོ་ནང་ལོགས་ལ་ཡ་ཕྲུ་གུ་6000་7000་བར་དུ་ཡོད་རེད། ད་གང་ལྟར་དེའི་ནང་ནས་ཨ་ནི་ཕྲུ་གུ་4000་ལྷག་ཅིག་བོད་པ་རེད་བ། དེ་མིན་འདི་ག་དེ་ད་ཧི་མ་ལ་ཡའི་རི་རྒྱུད་རེད་བ། དེ་བྱེད་དུས་ཙམ་པ་ད་སློབ་གྲྭའི་ནང་ལ་ནས་ཤུགས་རྐྱེན་ཞེ་པོ་འདུག་བ། ཕྱི་ལོགས་ནས་མང་རུ་མང་རུ་མང་རུ་ཕྱིན། ང་ཚོ་བོད་རིགས་ཉུང་རུ་ཉུང་རུ་ཉུང་རུ་ཕྱིན་པ་ཡིན་ན་དེའི་གི་ཡང་ཤུགས་རྐྱེན་དེ་གཅིག་འདུག་བ། དེ་སྐད་ཡིག་ཐོག་ལ་ཡིན་ན་རེད། རིག་གཞུང་ཐོག་ལ་ཡིན་ན་གང་ཅིའི་ཐོག་ལ་ཡང་ཤུགས་རྐྱེན་ཆེན་པོ་འགྲོ་གི་འདུག་བ། དེ་དཔལ་འབྱོར་གཅིག་པོ་མ་རེད། སྤྱིར་བཏང་ད་ལྟ་ང་ཚོས་དེ་སྔ་གི་སློབ་ཕྲུག་དང་ད་ལྟའི་སློབ་ཕྲུག་བར་ལ་རྒན་ལགས་ད་ཅིག་ཁྱད་པར་དེ་འདྲ་གཟིགས་ཀྱི་ཡོད་ན། སྔ་མོ་ཡིན་ན་སློབ་གྲྭའི་གནས་སྟངས་ཁོ་རང་ཞན་པོ་རེད། མཐུན་རྐྱེན་གནས་སྟངས་ཞན་པོ་རེད། ཡིན་ནའི་མི་ཚང་མ་ལོ་རྒན་པ་ཡིན་ནའི་རེད། གཞོན་པ་ཡིན་ནའི་རེད། སེམས་ཤུགས་ཆེན་པོ། ལྷག་བསམ་དག་པོ་རེད་བ། ཨ་ནི་ག་རེ་ཡིན་ནའི་དངོས་གནས་སེམས་དང་མ་སོང་ནས་གཙང་མ་ར་ཞིག་རེད་བསམ་བསམ་དྲན་གྱི་ཡོད་རེད་བ། ད་རེས་ཁ་སང་གི་དུས་ཚོད་ལ་ད་མཐུན་རྐྱེན་བཟང་པོ་ཞེ་པོ་ཅིག་ཆགས་ཚར་བ་རེད། གནས་ཚུལ་འཁྱུག་པོ་ཞེ་པོ་རེད། འདི་འདྲ་ཡིན་པ་སོང་ཙང་ད་ཁོ་སློབ་སྦྱོང་གི་ཚད་གཞི་ཡག་པོ་དང་མཐོ་པོ་ལག་ཁྱེར་ཆེན་པོ་ཡོད་ན་ཡང་། ཡང་ཀུན་སློང་འཁྱེར་སྟངས་དང་། ཅིག་བཟང་སྤྱོད་ཀྱི་ཐོག་ནས་ང་ཚོ་བཀའ་མོལ་ཅིག་གནང་བ་ཡིན་ན་ཏོག་ཙམ་ཞིག་ང་ཚོ་ད་དུང་ཡར་རྒྱས་གཏང་དགོས་ས་རེད་བསམ་བསམ་ཅིག་ད་དེ་གསལ་པོ་ཞེ་པོ་ཅིག་ག་རེ་ཟེར་ན། ང་རང་ཚོའི་སློབ་གྲྭའི་ནང་ལ་ཡ་ཡིན་ནའི་དེ་ཉམས་མྱོང་ཐོག་ནས་ད་སྔོན་མའི་ཕྲུ་གུ་དང་ད་ལྟའི་ཕྲུ་གུ་སྒང་ལ་ཡ་བསྡུར་དུས་ཙམ་པ་ཁག་པོ་ད་འདུག་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་ནང་ལ་ཡ་རྒན་གཞོན་གོ་རིམ་ལྡན་པའི་ཟེར་མཁན་ཟེར་ནའི་རེད། ང་ཚོས་ཟེར་བ། དེ་ག་ནང་བཞིན་གྱི་ཅིག་ག་རེ་ཟེར་རེད། གང་ཅིའི་ཐོག་ལ་ཅིག་བཟང་སྤྱོད་དེ་ཏོག་ཙམ་མར་ཉམས་པའི་བཟོ་འདྲ་ཅིག་དེ་འདྲ་ར་ཅིག་ང་ཚོས་ཚོད་འཛིན་བྱེད་དགོས། དེ་འདྲ་ཡིན་པ་སོང་ཙང་ད་ངས་ཞུ་མ་རེད། དེ་ལས་གལ་ཆེ་སྐྱབས་མགོན་དོན་གྱི་བདག་པོ་དག་པ་སློབ་གྲྭའི་ནང་ལ་སློབ་སྦྱོང་སྤྲད་སྟངས་ཅིག་འགྲིག་གི་མི་འདུག་ཟེར། དེ་ག་རེ་ཟེར་ན་ང་ཚོ་སློབ་གསོ་དེ་ཉུང་རུ་ཕྱིན་པ་ཡིན་ན། སློབ་གསོ་དེ་བཟོ་གི་མེད་པ་ཡིན་ན། སློབ་གསོ་དེ་རྒྱག་གི་མེད་པ་ཡིན་ན་དེ་ཧ་གོ་མི་འདུག་ད་ང་རང་འཚར་ལོངས་ནང་བྱས་ན་ང་ཚོ་སྔོན་མ་ཆུང་ཆུང་སྐབས་ལ་སློབ་གསོ་ཞེ་པོ་རྒྱག་གི་རེད། ཁྱིམ་ཚང་ལ་ཡིན་ནའི་སློབ་གསོ་དཔེ་རྫོགས་ཡ་མེད་པ། འཛིན་གྲྭའི་ནང་ལ་ཡིན་ནའི་སློབ་གསོ་རྫོགས་ཡ་མེད་པ། འདུ་འཛོམས་ཡོད་དོ་ཅོག་ལ་ཡང་དེ་འདྲའི་སློབ་གསོ་མང་པོ་ཞིག་ཡོད་རེད། དེ་སློབ་གསོ་དེ་སྐབས་དེ་དུས་ཙམ་པ་སློབ་གསོ་ཡིན་པའི་ཚོར་མིན་ལ་མ་ལྟོས་པའི་ཕྱིས་སུ་བསམ་བཏང་དུས་དེ་བག་ཆགས་ཞེ་དྲག་བཞག་ཤག་ད་ད་ལྟ་དེང་སང་ཡོངས་གྲགས་ག་རེ་བྱེད་ཀྱི་རེད་ཟེར་ན་སློབ་གྲྭའི་ནང་ལ་ཉན་གྱི་མི་འདུག་དགེ་རྒན་ལ་བརྩི་བཀུར་བྱེད་ཀྱི་མི་འདུག་རྒན་པ་ལ་གུས་ཞབས་མི་འདུག་ཟེར་དེ་ཡོངས་གྲགས་རེད་ཤག་ཕྱོགས་ག་ནས་བལྟས་པ་ཡིན་ནའི་ང་རང་ཚོ་མི་རིགས་ཀྱི་སློབ་གསོ་ཡིན་ནའི་འགྲིག་འདུག་ང་རང་ཚོ་བོད་པའི་གི་གོམས་སྲོལ་ཡུལ་གཤིས་ཐོག་གི་སློབ་གསོ་རྒྱག་གི་ཡིན་ནའི་འགྲིག་འདུག་དེ་ཚོའི་གྲས་དེ་ཕར་གཟུགས་པོ་འཇུག་པོ་ཅིག་ཐོག་ནས་ད་འགན་འཁྱེར་བྱས་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གི་ཡོད། ག་རེ་ཟེར་ན་འདི་སློབ་གྲྭ་འདི་གའི་ཚང་མ་ལོ་ནང་ལོགས་ལ་བཙུགས་ཡས་ཁོ་རང་བོད་པའི་སློབ་གྲྭ་ཅིག་བཟོ་དུ་བཙུགས་པ་རེད། དམིགས་ཡུལ་ཁོ་རང་བོད་ཁོ་རང་ཁ་ཁ་གང་སེམས་དེ་ཡོད་རེད། ལས་ཀ་བྱེད་མཁན་མང་ཆེ་ཨ་ནི་ང་རང་ཚོ་བོད་རིགས་རེད། ད་ང་རང་ཚོ་མི་ལ་མཛུབ་བཙུགས་ཡས་གལ་མི་འདུག་ཕྲུ་གུ་ལ་མཛུབ་བཙུགས་ཡས་ཟེར་གལ་མི་འདུག་ང་རང་ཚོ་ངོས་ནས་ཡིན་ནའི་ཏོག་ཙམ་མར་བསམ་བློ་མར་ཞིབ་ཚགས་པོ་བཏང་བྱས་དགོངས་པ་བཞེས་དགོས་རེད་བསམ། ང་རང་འདི་འདྲའི་སྒེར་གྱི་བསམ་བློ་འདི་འདྲའི་མང་པོ་འཁོར་མྱོང་ཡོད། འཁོར་མྱོང་ཡོད་པ་སོང་ཙང་འདིའི་དེ་བ་ཁ་ཤས་ཁ་ཤས་ལ་ང་ཚོ་སྐད་ཤུགས་ཆེན་པོ་དེ་བཤད་མྱོང་ཡོད་རེད་བ། དེ་བཤད་མྱོང་ཡོད་སོང་ཙང་དེ་ལ་འདི་འདྲའི་ཞུས་བཞག་ནས་གལ་ངས་སྐྱོན་སྐད་གཏོང་མེད་དེ། མཐའ་མ་དེ་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། རྒན་ལགས་ད་ལྟ་ཐོག་མར་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་དགེ་རྒན་གྱི་ཕྱག་ལས་གནང་གར་ཕེབས་པའི་སྐབས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དགེ་རྒན་དགོས་མཁོ་ཆེ་བའི་དུས་ཚོད་ཅིག་ལ་ཡང་ཕེབས་པ་རེད། ད་ད་ལྟའི་ཆ་ལ་ཡང་བོད་ཕྲུག་ཁྱིམ་སྡེ་སྤྱི་ཡོངས་ཀྱི་ཤེས་ཡོན་འགན་འཛིན་གྱི་ཐུགས་འགན་བཞེས་བཞིན་པའི་སྐབས་འདི་ལ་ཡང་ང་ཚོ་གདོང་ལེན་གནང་དགོས་ཡ་གི་གནད་དོན་གཙོ་ཆེ་ཤོས་འདི་ད་ད་ལྟ་སློབ་གྲྭ་ཁག་ལ་ཡང་སློབ་ཕྲུག་གི་གྲངས་འབོར་ཉུང་དུ་འགྲོ་གི་འདུག་ཟེར་ཡ་དེ་རེད། ད་འདི་དང་འབྲེལ་བའི་ཐོག་ནས་ང་ཚོ་བསམ་ཚུལ་མང་པོ་བྱུང་བསྡད་ཀྱི་ཡོད་རེད། སློབ་གྲྭ་ཟླ་སྒྲིལ་བཏང་དགོས་ཀྱི་འདུག་ཟེར་ཡ་ད་དེ་འདྲས། རྒན་ལགས་ཀྱི་ངོས་ནས་ད་ལྟའི་ཆ་ལ་གནད་དོན་འདི་ལ་གདོང་ལེན་གནང་ཡ་གི་ཅིག་ཐབས་ལམ་འདྲ་བོ་ཅིག་ག་རེ་གཟིགས་ཀྱི་ཡོད་ན། ད་དེ་རེད། གྲངས་ཀ་ཉུང་འགྲོ་གི་ཡོད་པ་དེ་དངོས་གནས་རེད། ད་གིན་ང་ཚོ་བོད་ཁྱིམ་གྱི་གྲངས་འབོར་ཅིག་ཞུས་ཡིན་པ། བཙན་བྱོལ་རང་གི་ནང་ལོགས་ལ་བོད་པའི་ཕྲུ་གུ་9300་ལྷག་ཙམ་མ་གཏོགས་མི་འདུག་འདིའི་བརྒྱ་ཆ་མང་པོ་ཅིག་བོད་ཕྲུག་ཁྱིམ་སྡེ་འདུག་བ། འདི་ལོ་ནས་ལོ་ད་ཉུང་རུ་མ་གཏོགས་འགྲོ་ཡ་མེད་པ་འདི་ད་ཁ་གསལ་པོ་ཞེ་པོ་རེད། ད་འདི་ཡོང་རྐྱེན་ག་རེ་ལབ་ན། གཅིག་ནི་བོད་ནས་མ་ཡོང་བ་དེ་རེད་བ། གཉིས་ནས་ད་དེ་ཚོ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་དེ་ང་ཚོ་ཡང་གལ་ཆེན་པོ་མེད་འགྲོ་གོ། དེ་ཁ་གོ་ན་འདི་ལ་དཔག་པའི་ད་གོམ་པ་རྒྱབ་ཡ་གི་ཁྱད་པར་ཡོང་སྲིད་རེད་བ། ཕྲུ་གུ་མང་པོ་ཟེར་ནས་རེད། ད་ང་ཚོ་ཕྱི་རྒྱལ་ལ་ཕར་ཚུར་འགྲོ་ཡ་དེ་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་སོང་ཙང་དེ་ལ་ཡ་བསམ་བློ་དེ་མང་ང་ཡོད་དུས་ཙམ་པ་སློབ་གྲྭའི་ནང་ལ་ཡིན་ནའི་ཡང་ལྷིང་མ་འཇགས་ཀྱི་གནས་སྟངས་མང་པོ་ཡོང་གི་འདུག་དཔེར་ན་འཛིན་གྲྭ་12་ཡིག་ཚད་བཏང་བཞིན་པའི་སྐབས་དེ་འདྲ་དང་འཛིན་གྲྭ་10་པའི་ཡིག་ཚད་བཏང་བཞིན་པའི་དེ་འདྲའི་སྐབས་ལ་ཨ་ནི་དགོངས་པ་ཞུས་ནས་འགྲོ་བསྡད་མཁན་དེ་འདྲ་ཡོང་གི་འདུག་བ། ཁ་ཤས་ཤིག་ནི་ད་སློབ་སྦྱོང་བྱས་ནས་ག་རེ་ཡོད་རེད། ད་བསམ་བློ་དུམ་དུམ་བཏང་མཁན་དེ་འདྲ་འདུག་ལས་ཀ་ནི་རག་གི་མ་རེད་ཟེར་ཡ་དེ་འདྲ་གི་ད་བསམ་བློ་དུམ་དུམ་དེ་འདྲ་འདུག་བ། ཨ་ནི་འདི་ནས་ང་ཚོ་བོད་པའི་གི་ཕྲུ་གུ་འཕེལ་རྒྱས་འགྲོ་ཡ་གི་དེ་དཔེ་མི་སྲིད་དམའ་བོ་རེད། ད་ཡིན་ན་ཡང་ང་ཚོ་གི་ནམ་རྒྱུན་བཤད་ཚུལ་དེ་ག་རེ་ད་ཕྲུ་གུ་ཉུང་འགྲོ་ན་དེ་ཨ་ནི་སློབ་གྲྭ་ཁུ་བསྡུ་བྱེད་དགོས་རེད་ཟེར་ལབ་པ་རེད་བ། དེ་ཁུ་བསྡུ་བྱས་པ་ཙམ་གྱིས་ནི་ཡག་པོ་ཆགས་ཀྱི་རེད་ཟེར་ན། ཏན་ཏན་ཡག་པོ་ཆགས་ཡ་གི་ཐབས་ལམ་མང་པོ་དང་རྒྱུ་མཚན་མང་པོ་ཡོད་སྲིད་པ་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ད་ཤེས་རིག་ཚོགས་ཆེན་བདུན་པའི་སྐབས་ལ་ཡིན་པ་ཡོད། འདི་དུས་དོལ་ཆོས་ག་རེ་ཡོད་རེད་ཟེར་ལབ་ན། 100%མི་ཉུང་རུ་ཕྱིན་ན་ཁུ་བསྡུ་བྱེད་དགོས་དེ་རང་བཞིན་རེད། དེ་ཡིན་དུས་ཙམ་པ་ཁུ་བསྡུ་བྱེད་པའི་སྐབས་ལ། སྡེ་ཁག་སོ་སོ་སོ་ཁུ་བསྡུ་བྱེད་ཀྱི་ཡིན་ཟེར་དེ་གནས་སྟངས་དེ་གི་ཐོག་ནས་ད་ལྟ་བར་དུ་བོད་ཁྱིམ་རབ་བྱས་ན་ཁུ་བསྡུ་རིམ་པ་མང་པོ་བྱས་ཚར་རེད། སུ་ཇཱ་སློབ་གྲྭ་འཛིན་གྲྭ་11ནས་ད་ལྟ་10པ་ལ་ག་ལེ་ག་ལེ་དུས་སང་ལོ་ནས་10པ་བར་དུ་ཁ་བསྒྱུར་བྱས། ད་ནང་བཞིན་རྡ་ཤོད་སློབ་གྲྭ་དེ་ཚོ་ཡིན་ན་ད་རིམ་པས་མར་འཛིན་གྲྭ་མར་བཅག་ཡས་སོགས་དེ་ནི་ཁུ་བསྡུ་ང་ཚོ་སློབ་གྲྭ་སོ་སོ་བྱས་དེ་ཡོད་རེད་བ། ད་འདི་ཐབས་ལམ་གཅིག་རེད། ཡིན་ན་ཡང་འདི་ལས་དཔག་པའི་གི་ད་གལ་ཆེ་ཤོས་གཅིག་ག་རེ་ཟེར་ན། ད་ང་ཚོ་སློབ་སྦྱོང་འདི་ཚད་ལྡན་ཞིག་སྤྲད་དགོས་འདུག་བ། ད་སློབ་སྦྱོང་ཚད་ལྡན་སྤྲད་ཡ་ལ་ད་མི་ཚུར་ག་འདྲས་བཀུག་དགོས་རེད་ཟེར་དེ་ང་ཚོ་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་བསམ་གི། ག་རེ་ཟེར་ན་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཡ་གོ་བསྡད་ཡ་ལ་ཡ་བོད་པའི་སློབ་གྲྭ་ནང་ལ་མེད་བསྡད་པའི་གི་སྒེར་པ་སློབ་གྲྭ་ནང་ལ་མང་པོ་བཏང་དགོས་རེད་ཟེར་དེ་འདྲས་མང་པོ་འདུག་བ། དེ་འདྲས་ཡིན་ན་ད་ང་ཚོའི་ངོས་ནས་ད་དཀའ་ངལ་འདི་འཕྲད་ཀྱི་ཡོད་པ་ད་ཚང་མས་ཀྱི་རྒྱུགས་ལག་སྟོན་ཡིན་དུས་ཙམ་པ་འདི་ཚང་མ་བོད་པའི་ནང་ཚུར་བླུགས་བྱས་བྱས་འདི་ལ་དཔག་པའི་སློབ་སྦྱོང་སྤྲད་ཐུབ་ཡ་གི་ད་ང་ཚོ་སློབ་སྦྱོང་སྤྲད་སྟངས་ཀྱི་ཐོག་ལ་ཡ་སྤུས་ཚད་ལྡན་པ་དང་དངོས་གནས་ཚད་ལྡན་ཡོད་པ་ཅིག་མང་པོ་ཅིག་བཟོ་དགོས་ཡ་ཅིག་གལ་ཆེན་པོ་ཅིག་འདུག་བ། དེ་ག་ནང་བཞིན་གྱི་ཡང་ཕྱི་རྒྱལ་ལ་མང་པོ་ཞིག་འགྲོ་གི་ཡོད་པའི་ཐོག་ནས་རེད་དེ་ང་ཚོ་བསམ་ཚུལ་དང་དེ་འདྲའི་སྐད་ཆ་ཡོང་གི་འདུག་ད་གལ་ཏེ་ཡང་ཕ་ན་ཕ་སློབ་གྲྭ་བཙུགས་ན་ཟེར་ད་འདི་གནས་ཚུལ་གཅིག་རེད་བ། ཡང་ཁ་ཤས་ཀྱིས་དེ་འདྲའི་སློབ་གྲྭ་ཚད་ལྡན་ཅིག་ཕ་ན་ཕ་གི་མཐུན་རྐྱེན་ཡོད་བསྡད་པའི་སློབ་གྲྭ་དེ་བར་བཙུགས་ཡས་མི་འདུག་ཟེར་དེ་འདྲའི་གྲོས་བསྡུར་དེ་འདྲའི་མང་པོ་ཡོང་གི་འདུག་བ། གང་ལྟར་ག་རེ་ཡོད་པ་དེ་སྤུས་དག་པོ་དང་ཉར་ཐུབ་ཡས་དང་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་བ། ད་ག་ནང་བཞིན་བོད་ནས་ཡོང་གི་མ་རེད་ཟེར་ནས་ང་ནི་རེ་བ་བྱེད་ཀྱི་ཡོད། ད་ལྟ་ནས་ཉི་མ་གཅིག་ཡང་ཡོང་གི་རེད་ཟེར་ང་སེམས་ཤུགས་ཆག་མེད་ད། དེ་ཡོང་གི་རེད་བསམ་བསམ་དྲན་གྱི་འདུག་བ། ཡོང་ཡས་ཡིན་ན་དེ་ལ་དཔག་པའི་གྲ་སྒྲིག་བྱེད་དགོས་དེ་གལ་ཆེན་པོ་རེད་བ། ལགས་ལགས་སོ་རྒན་ལགས། ཨ་ནི་ང་བཀའ་འདྲི་ཞུ་ཡས་དེ་ཙམ་ཡིན། ལགས་སོ། དུས་ཚོད་གནང་བ་ཐུགས་རྗེ་ཆེ་རྒན་ལགས། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ།